ནས་ཐིམ་ཕུག་སྟོབས་རྒྱལ་དེ་ཚོགས་དཔོན་གྱི་གྲལ་ནས་ཡར་བཞེངས་ཏེ་གླིང་ཆེན་བླ་གྲྭ་ཐམས་ཅད་ལ་མཇལ་དར་དྲི་མ་མེད་པ་རེ་ཕུལ་ཏེ་སྐུ་ལུས་སྦང་ཁ་ར་ལ་བརྟེན་ནས་ཡར་ལངས་ཤིང་། བལ་ཡུལ་སྲིད་བློན་དང་གྲུ་གུ་ཐོག་མ་ལ་རྒོལ་ལན་དགོས་ལུགས་ཀྱི་གླུ་འདི། སྐམ་པའི་ཐང་འགྱུར་རི་མོ་གི་ངག་རྟ་ལ་དྲངས་ནས་གསུངས་སོ་ཟེར། སྐུ་མ་ཎི་པདྨེ་ཧཱུྃ་ཧྲཱིཿ། ཐོས་བསམ་གླུ་ཡི་ལེན་ལུགས་བླ་མ་ཡི་དམ་དཀོན་མཆོག་གསུམ། ངས་རྩ་གསུམ་ལྷ་ལ་གསོལ་བ་འདེབས་གསུངས། ད་བླ་མ་ཡི་དམ་དཀོན་མཆོག་གསུམ་དེ་འདི་གྱིན་པ་ང་ཚོ་གི། ཨོ་བཟོ་དེ་མི་གང་འདུག་ཡ་ཡ་ཡ། བླ་མ་ཡི་དམ་དཀོན་མཆོག་གསུམ། ངས་རྩ་གསུམ་ལྷ་ལ་གསོལ་བ་འདེབས། སྤྱིར་བཏང་གི་ང་ཚོ་གི་བླ་མ་ཡི་དམ་དཀོན་མཆོག་གསུམ། ད་ལྟ་སྦྱིན་པ་དེ་དག་ང་ཚོ་གི་གསོལ་བ་འདེབས་ཀྱི་ཡང་ནི་དཀོན་མཆོག་གསུམ་རེད། དེ་སྟེང་དུ་ན་ཡི་དམ་དང་བླ་མ་གཉིས་སྐྱབས་འགྲོ་སྔགས་སྐོར་གི་ད་གང་ལྟར་དུ་སྦྱིན་པ་དེ་འདྲ་རྫོགས་རྒྱུ་རེད། དེ་རྩ་གསུམ་ལྷ་ལ་གསོལ་བ་འདེབས། ད་ཐིམ་ཕུག་སྟོབས་རྒྱལ་རྫོགས་ཀྱི་འདི་སྔོན་ཆད་ང་ཚོ་རྣམ་ཐར་རྒྱལ་པོ་རཱ་མ་སའི་རྫོགས་ཀྱི་དེ་གི་དུས་ན་བཀའ་བློན་ཆེན་པོ་ཟེར་ཡིན་པ་དེ་འདྲ་ཟེར་གྱི་ཡོད་ལེ་རེད། ད་ལོ་རྒྱུས་ཀྱི་ནང་དུ་ལ་ཐིམ་ཕུག་སྟོབས་རྒྱལ་ཟེར་ཤེས་རེད་དྲང་མ། གང་ལྟར་རེད་མང་ཉུང་དུ་ཡིན་ནའང་འདི་གི་ནང་དུ་ལ་ད་ང་ཚོ་དུས་རྒྱུན་པ་གེ་སར་སྒྲུང་ཞིག་འདི་ལ་རེད། སྒྲུང་རྫོགས་ཀྱི་དེ་གང་ལྟར་དངོས་ཡོད་ཁོ་འཇིག་རྟེན་སྟེང་ན་ཡིན་དགོས་པའི་ངེས་པ་མེད་དེ་ལ་རེད། རྟོག་པས་བཏགས་བཞག་པ་ག་ད་འདྲ་མི་འདྲ་འོ་ལེ་རེད། འདྲ་མིན་སྐྱོ་བོ་རྒྱན་ལ་བཞག་བཞག་ནས་བཙན་གྱི་ལག་ཏུ་སོང་། ལྷ་ཁྱེད་ཀྱི་སྒྲོལ་མ་དཀར་མོ་ཁྱོད། ཁྱོད་ཉིད་སྒྲོལ་མ་སྔོན་མོ་ཁྱོད། ཁྱོད་སང་རི་སང་མགོན་པོ་ཁྱོད་གསུངས། ད་སྒྲོལ་མ་དཀར་མོ་སྔོན་མོ་དེ་ནས་རི་སང་མགོན་པོ། ང་ཚོ་རི་སང་མགོན་པོ་ཚོ་དེ་སྐྱེས་ནས་ཟེར་རྒྱལ། དེ་ནས་འདི་འཇམ་པ་ཡོང་དེ་གཉིས། དེ་ནས་ཚོགས་ན་རྫོགས་ཀྱི་ད་དེ་སང་ལ་དེ་ནས་རྒྱལ་བ་རི་སང་མགོན་པོ། ད་རའི་རྫོགས་འདི་དེ་ལ་སྤྱིར་བཏང་གི་ང་ཚོ་སྙིང་རྗེ་ཐམས་ཅད་ཀྱི་བདག་པོ་དེ་ད་སྙིང་རྗེ་གི་ལྷ་ཡི་གི་རའི་གཙོ་བོ་དེ་སྐྱེས་ནས་ཟེར། དེ་ནས་ཤེས་རབ་ཀྱི་ལྷ་ཡི་གི་གཙོ་བོ་དེ་རྗེ་བཙུན་འཇམ་པ་ཡོང་། དེ་ནས་ནུས་པ་གི་ལྷ་ཡི་གཙོ་བོ་དེ་ད་ང་ཚོ་ཚོགས་ན་རྫོགས་ཀྱི་རེད། དེ་རི་སང་མགོན་པོ་ཚོ་རེད། གཉན་ཆེན་ཨ་ཧོ་གན་ཛོ་ཁྱོད་ཟེར་ལེ་རེད། ད་གཉན་ཆེན་སྐུ་ལྷ་གན་ཛོ་རྫོགས་ཀྱི་དེ་ང་ཚོ་གནའ་ར་ནས་ད་གདོད་མའི་གི་དུས་ནས་པའི་མཆོད་པ་བསྟོད་པ་མཛད་ས་དོན་དག་གི་ད་གི་གཞི་བདག་ཡིན་ལ་རེད། གཉན་ཆེན་སྐུ་ལྷ་གན་ཛོ་རྫོགས་ཀྱི་འདི། བོད་ཀྱི་མགུ་ལ་སྐྱིད་སང་ཟེར་ལེ་རེད། ད་མགུ་ལ་སྐྱིད་སང་རྒྱའི་མགུ་ལ་སྐྱིད་སང་ཟེར་མཁན་ཅིག་འོ་ལེ་རེད། མགུ་ལ་སྐྱིད་སང་རྫོགས་ཀྱི་དེ་གཙོ་བྱེད་ས་དེ་མགུར་འདྲ་མི་འདྲ་ལེན་དུ་དེ་གི་ལྷ་རེད་དོ་ལེ་རེད། མགུ་ལྷ་རྫོགས་ཀྱི་དེ། སྤྱིར་བཏང་གི་ང་ཚོ་གི་འདི་མི་ལ་རས་པའི་གི་རྣམ་ཐར་ནང་ཡིན་ན་རེད། དེ་མིན་གི་གེ་སར་སྒྲུང་འདྲ་གི་ནང་དུ་ལ། མགུར་འདྲ་མི་འདྲ་དྲངས་གི་ལེ། ད་མགུར་རྫོགས་དུས་ཁོ་གླུ་དབྱངས་གི་རྣམ་པ་གླུ་འདྲ་མི་འདྲ་ལེན་གྱི་དོན་དག་འགའ་རེད། དོན་དག་གི་ར་ཡིག་དེ་ད་དེ་རྫོགས་འདི་མགུ་ལྷ་རྫོགས་ཀྱི་དེ། ད་སྤྱིར་བཏང་དུ་ནི་མྱི་མང་པོ་ཟེར་གི་སྐྱོན་ན་སྐད་ཆ་ཟེར་ཤེས་དགོས་ན་ད་དེ་སྐད་ཆ་དེ་མར་ཐད་ཀ་དེ་འགྲོ་དགོས་ན་དེ་ནི་ང་ཚོ་མགུ་ལྷ་རྫོགས་ཀྱི་དེ་ལ་ཡར་མཆོད་པ་མཛད་གི་བསྟོད་པ་མཛད་ངེས་ཀྱི་དེ་ནི་རྩིས་སྤྲོད་འོ་ལེ་རེད། ད་པ་པ་ཟེར་ན་ང་ཚོ་གི་མདོ་དེར་ཁ་ཚོ་ལྷ་ལས་གཞི་བདག་དེ་ཚོ་ཐམས་ཅད་ལ་མཆོད་པ་བསྟོད་པ་མཛད་དོན་དག་དྲང་བོ་ཆེ་རྩེ་ལེ་གི་ལུགས་སྲོལ་འདྲ་དེ་ནའུ་སེ་ལེ་རེད་མ་གཏོགས་པ་སྔོན་ཆད་འདྲ་ན་ངོ་མ། ད་ང་ཚོ་གི་སྲོལ་རྒྱུན་གི་ད་སྔོན་ཆད་འདྲ་ན་ལྷ་ལས་གཞི་བདག་དྲང་བོ་མཆོད་པ་མཛད་མདོ་དེར་ཁ་ཚོ་གི་ཉེ་རེ་རེ་ཉེ་རེ་གི་ད་སྔོན་ཆད་གི་སྲོལ་རྒྱུན་གི་ལམ་དུ་ནི་ག་ར་འགྲོ་རན་ཁ་དེ་འདྲ་སོང་དུ་སེ་ཤང་གི་མཆོད་པ་དྲང་བོ་མཛད། ལྷ་ལས་གཞི་བདག་དེ་ཚོ་དང་མཆོད་པ་དང་བསྟོད་པ་མཛད་ལ་ལ་འགྲོ་སྐད་དང་ངང་གི་སྔོན་ཆད་གི་སྲོལ་རྒྱུན་གི་ལག་རྩིས་དེ་ད་སྐད་དེ་ནི་སྔོན་ཆད་གི་ལག་ད་དུ་མར་སོང་བ་འདྲ་མི་འདྲ་གི་སྲུང་འཁོར་འདྲ་མི་འདྲ་དྲང་བོ་བཏགས། དེ་ནས་ཁ་ནང་ནས་མར་འདོན་གྱི་དེ་ཚོ་ཐམས་ཅད་རེད། དེ་ནས་ག་ར་འགྲོ་དེ་དེ་ལ་ད་ལྷ་ལས་གཞི་བདག་དེ་ཚོ་ཐམས་ཅད་ལ་མཆོད་པ་དང་བསྟོད་པ་མཛད་དེ་འདྲ་མཛད་འགྲོ་བ་དེ་བྱས་དེ་ལ་ད་རང་རང་སོ་སོ་ལ་ད་ལས་དང་ལམ་འགྲོ་ད་དྲང་བོ་དེ་དེ་རྫོགས་སུ་འོ་ལེ་རེད། དེ་འདི་དེ་ལ་ད་འདི་ན་ཡིན་ནོ་ཀ་བོད་ཀྱི་མགུ་ལྷ་སྐྱིད་སང་གཙང་རི་མགོན་པོ་བདུན་གྱི་ཇོ་བོ་ཤཱཀྱ་མུ་ནེ་ཁྱེད་སང་སེམས་དཔའ་ནག་པོ་ཕུ་ཤིག་ཁྱེད་ཟེར་ལེ་རེད། ད་སེམས་དཔའ་ནག་པོ་ཕུ་ཤིག་རྫོགས་ཀྱི་འདི་སྔོན་ཆད་ང་ཚོ་རྒྱ་གར་ནས་མར་གདན་འདྲེན་ཞུས་སོང་ནཱ་ལེནྡྲ་གི་ད་སྲུང་མ་སོང་འདྲ་ཟེར་ཟེར་ལེ་རེད། སེམས་དཔའ་ནག་པོ་ཕུ་ཤིག་རྫོགས་ཀྱི་འོ་ཟེར་ལེ་རེད། ད་དེ་ཡིན་གྱི་གོ་ཡིན་གྱི་དེ་འདི་སྲུང་མ་གི་འདི་ང་ཚོ་ཁྱེད་ཚོ་གི་རོ་གི་འདི་གུར་གྱི་མགོན་པོ་ན་ཅིག་གི་ད་དེ་མགོ་གི་འབག་ཚོ་རེད། ད་དེ་དེ་ན་འདམ་བག་ཅིག་ཡོད་དེ་འདྲ་ཟེར་རེད་ཚོ་དེ་འདྲ་ཚོ་ཁྲུང་གི་བོད་ཀྱི་ལས་ལ་བཀའ་སྲུང་ཁྱེད་དེ་རིང་ང་ཡི་གྲོགས་ལ་བཙན་སོང་། དཀོན་མཆོག་ལྷ་ཡི་གླུ་སྣ་དྲངས་ཚེ། ས་འདི་ས་ངོ་མ་བཙལ་ན་ཨུ་ཚུགས་ནོར་བུ་ས་ཆ་ནས་ཕོ་བྲང་དར་ཁྲ་མཚོ་མོ་རེད་ཟེར་ལེ་རེད། ད་ཕོ་བྲང་ཨུ་ཚུགས་ནོར་བུ་ས་ཆ་ཕོ་བྲང་དར་ཁྲ་མཚོ་མོ་རྫོགས་ཀྱི་དེ་ང་ཚོ་གཙོ་ཆེ་ས་འདི་གི་ནང་དུ་ནས་དེ་ཡོད་ན་དེ་རྣམ་ཐར་རྒྱལ་པོ་རཱ་མ་སའི་རྫོགས་ཀྱི་ད་དེ་ཟེར་བ་ལེ་རེད། སྤྱིར་བཏང་རྣམ་ཐར་རྒྱལ་པོ་རཱ་མ་སའི་རྫོགས་ཀྱི་དེ་ལོ་རྒྱུས་ཀྱི་ནང་དུ་ལ་རྣམ་ཐར་རྒྱལ་པོ་རཱ་མ་སའི་རྫོགས་མེད་ལེ་རེད། རེད་དེ་གང་ཡིན་ནའང་ད་གེ་སར་སྒྲུང་གི་ནང་ན་དེ་ནི་རྣམ་ཐར་རྒྱལ་པོ་རཱ་མ་སའི་རྫོགས་ཟེར་བ་ལེ་རེད། ད་རྣམ་ཐར་རྒྱལ་པོ་རཱ་མ་སའི་སོང་། ད་དེ་རེད་ཟེར་བ་རེད། ད་དེ་གི་དེ་ད་ཕོ་བྲང་དར་ཁྲ་མཚོ་མོ། ད་ཕོ་བྲང་དར་ཁྲ་མཚོ་མོ་རྫོགས་ཀྱི་དེ་གི་ང་ཚོ་ལོ་རྒྱུས་ཀྱི་ནང་ལ་བཤད་ན་དེ་ནི་དེ་ཕོ་བྲང་དར་ཁྲ་མཚོ་མོ་ཚོ་ག་ས་ར་གྱི་མང་གི་དེ་ཡིན་ནའང་ད་གེ་སར་སྒྲུང་གི་ནང་དུ་ན་ང་ཚོ་ཕོ་བྲང་དར་ཁྲ་མཚོ་མོ་ཚོ་དེ་ནི་ཤེས་པ་རེད། ང་འདྲ་ང་ངོ་མ་ཤེས་ན་བཀའ་བློན་ཐིམ་ཕུག་སྟོབས་རྒྱལ་ཟེར་ཙི་དེ་ནི་ད་ཁོ་དེ་ནི་བཀའ་བློན་ཐིམ་ཕུག་སྟོབས་རྒྱལ་རྫོགས་ཀྱི་དེ་ཡིན་ཚོ། ད་འདི་ར་རྣམ་ཐར་རྒྱལ་པོ་རཱ་མ་སའི་གི་མངའ་འོག་ནས་ད་བློན་ཆེན་ཟེར་བ་ཤིན་ཏུ་ནས་ཀྱང་ལོ་རྒས་པ་དང་འདྲ་དྲང་ཟིན་ལེན་ཟེར་གི་འདི་ཡིན་ན་གི་ད་གང་ལྟར་དགྲ་འཛིན་གི་རེད་ཟེར། གང་ལྟར་ཁོ་མི་དེ་གི་དེ་རྫོགས་འདུག་སོ་རེད། ང་བཀའ་བློན་ཐིམ་ཕུག་སྟོབས་རྒྱལ་ཟེར། བོད་དེ་ལྷ་ལམ་ཡངས་པ་རུ། རྒྱལ་པོ་ཁྲི་གདུགས་ཉི་མ་ཤར་ཟེར་ལེ། བཀའ་བློན་བློ་གསལ་ཟླ་བ་གསལ་ཟེར་དེ་ནི། ད་འདི་བོད་དེ་དེ་ང་ཚོ་ནམ་མཁའ་ལྟ་བུ་ཟེར་མར་དཔེ་བཞག་དེ་ནི། དེ་ནི་རྒྱལ་པོ་རྣམ་ཐར་རྒྱལ་པོ་རཱ་མ་སའི་རྫོགས་ཀྱི་ནམ་མཁའ་ལ་ཉི་མ་ཤར་དེ་འདྲ་ཟེར་རེད། དེ་ཚོ་རེད། བཀའ་བློན་བློ་གསལ་ཟླ་བ་གསལ་ཟེར་ལེ་རེད། ད་བོད་ཀྱི་བཀའ་བློན་དེ་ཚོ་ཐམས་ཅད་ད་ང་ཚོ་ཐིམ་ཕུག་སྟོབས་རྒྱལ་རྩེ་བོ་རྩེ་བོ་བོད་ཀྱི་བཀའ་བློན་དེ་ཚོ་ཐམས་ཅད་མར་ད་ཅི་ཟླ་བ་ཤར་དེ་འདྲ་དེ་འདྲ་ཟེར་རེད། དམག་མང་པོ་དེ་ཚོ་ཐམས་ཅད་ནམ་མཁའ་ལ་སྐར་མ་བཀྲ་དེ་འདྲ་ཟེར་རེད་དོ་རེད། དེ་ཟེར། བཀའ་རྒྱ་བཀྲམ་ར་འདྲ། དེ་ནས་འདི་ཚོ་རྒྱན་ལས་ན་མ་ཡིན་ང་ཡི་གླུ་ལ་ཉོན། ཨུ་ཚུགས་ནོར་བུ་ས་ཆ་ལ། ལྷ་འགོང་ཆེན་ཇོ་ཤཱཀ་རྣམ་གསུམ་ཡོད། ད་ང་ཚོ་ཨུ་ཚུགས་ནོར་བུ་གི་ས་ཆ་འདི་ལ་ལྷ་ཟེར་གི་ནང་དུ་ལ་འགོང་ཆེ་དགོས་ན་དེ་ན་ལྷ་དེ་ག་ཡི་རེད་ཟེར་ན་ཇོ་ཤཱཀ་རྣམ་གསུམ་རེད་ཟེར་ལེ། ད་ང་ཚོ་ཇོ་བོ་ཤཱཀྱ་མུ་ནེ། ཇོ་བོ་ལོ་ཀེ་ཤྭ་ར། དེ་ག་དེ་རེད་གོ། ད་དེ་དྲན་མ་དེ་ཨ། གང་ལྟར་ཇོ་ཤཱཀ་སྣང་ས་རེད། དེ་ནས་བལ་དབུ་ནག་བསྟན་པའི་ལྷ་སྐལ་ཡིན། སྡང་དགྲ་བོ་གནོད་ཚབས་བྱུང་ཟེར་ན། སྐྱུར་ཟེར་བ་སྲོག་ལ་ཐུག་ཀྱང་བཟོད་ཟེར་ལེ་རེད། ད་བལ་དབུ་ནག་བསྟན་པའི་ལྷ་སྐལ་དེ་ག་རེ་ཟེར་ན་དབུས་ཀྱི་ཇོ་ཤཱཀ་སྣང་ས་དེ་རེད། དེ་ནས་གལ་ཏེ་དབུས་ཀྱི་ཇོ་ཤཱཀ་སྣང་ས་ལ་སྡང་དགྲ་བོ་གི་གནོད་པ་ཆེན་པོ་བྱུང་དེ་འདྲ་ཟེར་རེད་ན། ད་དེ་དེ་ནས་སྐྱུར་བཞག་ནས་བཟུང་སྟེ་ད་རང་རང་སོ་སོ་གི་སྲོག་ལ་ཐུག་ན་ཡང་ད་བཟོད་ཐུབ་དེ་ཟེར། ང་སྲོག་ལ་ཐུག་ན་ག་ད་ཇོ་ཤཱཀ་སྣང་ས་གི་དོན་དག་ལ་ད་རྫོགས་གི་ར། ད་དེ་རྫོགས་འདི་ལ་རེད། གང་ལྟར་ཇོ་ཤཱཀ་སྣང་ས་གི་དོན་དག་གོ་ཤི་སོང་ན་ག་ད་འགྱོད་པ་མེད་ཟེར་མི་འདྲ་དེ་རྫོགས་འདི་ལ་རེད་ཀྱི་དེ། ཨ་ཡ། དེ་རིང་འདི་ཚོ་རྒྱན་ལས་ནང་དེ་དུས་ང་རང་བསམ་ཚུལ་ལ། ངས་བལ་སྡེ་ཁྲི་འཁོར་སྐྱོང་ཉིན་དེ་ཉི་མ་དེ་སྔ་ཕན་ཆད་ལ་གྲོགས་ཚང་ན་ཕོ་རུ་མཉམ་ཁུར་ཡིན་ཟེར་ལེ་རེད། ད་བལ་སྡེ་ཁྲི་འཁོར་སྐྱོང་ཉིན་བཟོ་རྒྱུ་དེ་གི་ཉི་མ་དེ་སྔ་ད་བར་དུ་ད་གྲོགས་ཚང་ན་ག་ཕོ་རུ་མཉམ་ཁུར་དགྲ་ཚང་ན་ཚེ་སྲོག་མཉམ་ཐིག་བརྩིས་དེ་ནི་ད་བལ་གི་དོན་དུ་དཀའ་ལས་གནང་གི་དེ་སྔ་ད་བར་དུ་དེ་བརྩིས་འོ་ལེ་རེད། རང་སྡེ་ཕ་མ་དྲན་གྱིས་ཀྱང་གཞན་སྡེ་གནོད་འཚེ་བྱས་མ་མྱོང་ཟེར་ལེ་རེད། ད་བལ་སྡེ་རང་གི་ནང་ཁུལ་དུ་དེ་ཕ་མ་ལ་སོགས་པ་རང་དང་རང་གི་སྡེ་བ་དེ་དེ་ནི་མར་དྲིན་ཆེན་པོ་གི་སྒོ་ནས་ད་འགོ་དཔོན་རེད་བློན་པོ་རེད་དེ་ཚོ་ཐམས་ཅད་ཀྱིས་སྐྱོང་བ་བསྡད་དུ་ཡོད། དེ་ནས་གཞན་གྱི་སྡེ་བ་དེ་ཚོ་ཐམས་ཅད་གནོད་འཚེ་བྱས་དེ་ནི་ད་གཞན་པ་གི་དེ་ནི་འདི་རྒྱལ་ཁབ་རེད། གཞན་པ་གི་ད་འདི་མི་མང་རེད། དེ་ཚོ་ཐམས་ཅད་ལ་མར་གནོད་འཚེ་བྱས་ད་དེ་འདྲ་འདྲ་མི་འདྲ་དེ་འདྲ་ཁོང་ཚོ་གིས་བྱས་མ་མྱོང་ཟེར་ཟེར། ལྷ་ཇོ་ཤཱཀ་སྣང་ས་མཆོད་པའི་དྲིན། གཞན་ལ་ལོག་གཡོ་འདྲི་རྒྱུ་མེད་ཟེར་ལེ་རེད། ད་ལྷ་ཇོ་ཤཱཀ་སྣང་ས་དེ་དེ་སྔ་ད་བར་དུ་ད་མཆོད་པ་བྱས་བསྟོད་པ་བྱས་དེ་འདྲའི་མཛད་བསྡད་པ་གི་ད་བཀའ་དྲིན་ལ་བརྟེན་དེ་ནི་དེ་ང་ཚོ་བོད་ཀྱི་ས་ཆ་སྟོད་སྨད་བར་གསུམ་ཡོངས་སུ་རྫོགས་པ་ལོག་གཡོ་འདྲི་རྒྱུ་མེད། ཚོགས་ཀྱི་འཕེལ་ཁ་ད་དེ་འདྲ་ཟིག་རེད་དུ་ཡོད། སྡེ་བ་ལོངས་སྤྱོད་ཇི་ཇི་ཡིན་ཟེར། སྡེ་བ་ལོངས་སྤྱོད་ཇི་ཇི། ད་ཐོག་མ་གློ་དགྲ་བྱུང་བ་དང་གནོད་འཚེ་མྱོང་སོ་ལུས་དགོས་བྱུང་ཟེར་ལེ་རེད། ད་གློ་བུར་དེ་ནི་ཨང་ཀ་ཚོགས་ནང་མི་གཅིག་གི་ང་ཚོ་དམག་15000་ཐམ་པ་ཁྲིད་དེ་ནི་ད་ཡ་གི་དེ་ནི་འུ་ཚང་གི་ས་ཆ་འདི་ལ་ཐོན་དུས། དེ་ནས་རྣོ་བ་གི་མཚོན་ཆ་མྱོང་བཟུང་། དེ་ནས་མྱི་ཡོངས་སུ་རྫོགས་པ་ད་ད་ཅི་རྡོག་རྩ་གཅིག་སྒྲིལ་འདྲ་བརྩིས་དེ་ནི་ཁ་རི་རི་ཁ་ཕི་ཤི་ཤི་ཟིག་མ་བརྩིས་ན་ད་གང་ལྟར་དེ་འདྲ་དགྲ་བོ་དེ་ངོས་ལེན་རྒྱུ་མ་རེད། ཟེར་ཟེར་ལུས་དགོས་བྱུང་། ང་རང་བློན་པོ་བསམ་ཚུལ་ལ་ཟེར་ལ་ཡིན་ནའང་ད་ཁོའི་བློན་པོ་ཐེམ་པོ་སྟོབས་རྒྱལ་རྫོགས་ཀྱི་དེ་ཁོའི་བསམ་བློ་ཟིག་གཏོང་དུས་བླ་མ་སློབ་དཔོན་གྲྭ་ཚང་རྣམས་ལུས་ལ་ཆོས་གོས་སྣམ་སྦྱར་སོགས་ལྷ་ཤཱཀྱ་ཐུབ་པའི་རྗེས་འཇུག་སུ་རབ་ཏུ་བྱུང་བ་སྡོམ་པ་ལ་མགོ་རིལ་རིལ་བྱས་པའི་དེ་མགོ་ལ་དམག་ཕྲ་མོ་གདོང་ལེན་བྱེད་མ་རུང་ཟེར་ལེ་རེད། ད་ད་རིང་གི་ང་ཚོ་སྤྱི་བཏང་གི་དེ་འདྲ་བློན་ཆེན་ང་ཚོ་གི་འདི་བོད་ཀྱི་བློན་ཆེན་རེད་རྒྱལ་པོ་རེད་ཡོངས་རྫོགས་པ་ཁྱེད་ཚོ་སོ་ལེ་རེད་ཟེར་ན། ད་སྟོད་ཀྱི་དེ་འདྲ་བལ་ཡུལ་ནས་བཟུང་སྟེ་འབྲུག་པ་སྨད་ཀྱི་ང་ཚོ་གངས་ལྗོངས་དང་རྒྱལ་རོང་ལ་སོགས་པ་ཡོངས་སུ་རྫོགས་པ་དེ་ད་ད་རེས་ཀྱི་དེ་འདྲ་སྐྱེས་པ་ཕོ་ལ་ལུང་ཚན་དང་གང་ལྟར་དེ་འདྲ་ར་རི་སེ་མེད་དུ་ཁྱི་ནག་མོ་མེད་པ་དེ་འདྲ་དམག་ལ་འགྲོ་ར་རི་སེ་མེད་སུ་དང་འོ་ད་ཚེ་འགྲོ་དགོས་དེ་རྫིས་ཡོད་རེད། དེ་རེད་གང་ཡིན་ནའང་ང་ཚོ་ཐེམ་པོ་སྟོབས་རྒྱལ་རྫོགས་ཀྱི་དེ་ཁྱེད་ཚོ་སུ་གི་ཟེར་ན། དྲག་དམག་ལ་འགྲོ་མི་དགོས་དེ་ཚོ་ལེ་རེད་ད། ང་ཡང་ད་སྤྱི་བཏང་དེ་འདྲ་ང་ཚོ་དབུས་ཀྱི་ཇོ་ཤཱཀ་སྣང་ས་ལ་དགྲ་ཐང་ལེ་རེད། ད་བལ་སྡེ་དེ་འདྲ་མཚོ་ནུབ་བར་གསུམ་ཡོངས་སུ་རྫོགས་པ་དེ་ད་རིང་དེ་འདྲ་གདོང་ལེན་ལ་འགྲོ་དགོས་ལེ་རེད། དེ་ཡིན་ནའང་གྲྭ་བ་རྣམ་པ་དེ་ནི། ད་ལུས་ལ་ཆོས་གོས་སྣམ་སྦྱར་སོགས་ཤཱཀྱ་ཐུབ་པའི་རྗེས་སུ་ཡི་རབ་ཏུ་བྱུང་བ་སྡོམ་པ་ལུས་པའི་དེ་འོ་ལ་དེ་ནས་ད་རིང་ད་དམག་འཁྲུག་འདི་ལ་ཞུགས་མི་དགོས་དེ་དེ་ད་གྲྭ་བ་དམག་ལ་ཞུགས་མི་དགོས་མདོར་ཚུལ་འདི་ནི་དེ་ཚོ་འདི་རེད། ལག་གོ་མཚོན་བཟུང་བ་ག་ལ་སྲིད། མི་དགེ་སྲོག་གཅོད་ཅི་ལ་ཉེས། ཚེ་ཕྱི་མའི་འདྲེན་དེ་བྱོན་མི་རེད་དེ་ལས་རེད། ད་སྐྱེ་བ་ཕྱི་མ་གི་དེ་ལ་ཁྱོད་རྣམ་པ་འདྲེན་མི་རེད་དེ། ད་ལག་པ་གི་ནང་ལ་མཚོན་ཆ་བཟུང་དེ་ནི་དམག་གི་ནང་དུ་ལ་གྲྭ་བ་རྣམ་པ་འགྲོ་མི་དགོས། སྲིན་པོ་མི་ཡི་སྐྱེ་གནས་ཡིན། དེ་ཚོ་མི་འཇིགས་དབེན་པར་སྡོད། ད་གྲྭ་བ་རྣམ་པ་ད་རིང་དེ་ནི་དམག་འཁྲུག་འདི་ལ་ཞུགས་མི་དགོས། རང་རང་སོ་སོ་དབེན་པ་རི་ཁྲོད་ལ་ཡར་བསྡད་དེ་ནི་ད་འདུག་ད་འགྱུ་ལྟོ་ད་འགྱུ་རང་འགྲོ་བཙལ་གྱི་ད་གང་ལྟར་རྫོགས་ཀྱི་ར། ད་རིང་གི་དེ་ནི་དམག་འཁྲུག་ཆེན་པོ་ལངས་པ་ལ་རེད། དེའི་ཕྱིར་ན་འདི་ལ་ད་ཁྱེད་རྣམ་པ་གི་དེ་ནི་རང་འགྲོ་བཙལ་དེ་འདྲ་གྱིས་དེ་གསུངས་སོ། དེ་མིན་ལས་དམག་ཕྲ་མོ་པར་འགྲོ་ལུགས་མ་སྐད་ཨེ་འདྲ་དགོས་ཟེར་ལེ་རེད། ཡང་ད་གྲྭ་བ་ནི་འགྲོ་མི་དགོས་ཟེར་ལེ་རེད། གྲྭ་བ་ནི་རང་རང་སོ་སོ་གི་དེ་ནི་ཁྱོད་འདྲ་ད་གང་ལྟར་དེ་ནི་ཁྱེད་འདུག་འདུག་ཟེར་འདྲ་ལྟོ་ལྡོག་པ་རང་འགྲོ་ཁྱེད་བཙལ་གྱི་ག་ན་བཙལ་དེ་ནི་དབེན་པ་རི་ཁྲོད་ལ་ཡོད་དེ། ད་ནི་དེ་མིན་ནང་ད་ཁྱེད་བཙལ་དགོས་ལེ་རེད་ཟེར་ན། ད་འགྲོ་དགོས་ཙུག་སྐད་འགྲོ་ལུགས་མ་སྐད་ཨེ་འདྲ་དགོས། ངེས་མར་ཉིན་གོ་ལས་དམག་འདི་ཟེར་ལེ་རེད། ད་གང་ལྟར་དེ་ང་ཚོ་གི་འདི། དེ་ང་ཚོ་གནམ་ཐོག་རྒྱལ་པོ་ར་མ་སའི་ཁུར་མངའ་འོག་གི་དེ་ནང་གླིང་གི་དམག་དེ་ཚོ་ཐམས་ཅད་བསྡུ་འདི་ལྟར་ལ་དམག་བསྡུ་ལུགས་དེ་ཁྱེད་ཚོ་བསྡུ་དགོས་ཟེར་ན། ཐོག་མར་ད་ལྷ་ས་ཉེ་འཁོར་གི་དེ་ནང་དམག་དེ་ཚོ་ཐམས་ཅད་བསྡུ་དགོས། གཙང་པ་དར་ཆེན་ངོ་ཡག་ཅེས་བཀའ་བློན་ཤེས་རབ་འབྱུང་ལྡན་གཉིས། གཙང་སྲས་ལྷུན་གྲུབ་གྲགས་པ་སོགས་ཁྲི་དམག་རྐྱང་གཉིས་ཁ་ལོ་བསྒྱུར་ཟེར་ལེ་རེད། ད་འདི་ང་ཚོ་གི་ཐོག་མར་ད་ཨང་ཀ་གདོང་ལེན་ལ་ད་འདི་ཚོ་ཐམས་ཅད་མངགས་ལེ་རེད། ཨང་ཀ་ཙམ་ན་མི་ཅི་ཡ་ཀ་དེ་ང་ཚོ་དིང་རི་གི་ས་ཆ་ལ་ཐང་ཚེ་དེ་ལ་དམག་15000་དེ་དེ་ལ་བབས་དེ་ནི་ད་དིང་རི་གི་ས་ཆ་ནི་ཡོངས་སུ་རྫོགས་པ་དེ་ད་ཨང་ཀ་གི་དེ་བཟུང་ཚར་ལེ་རེད། བཟུང་ཚར་དུས་དེ་ལ་ད་འདི་ན་དེ་ནི་ཐོག་མར་དེ་ཡང་བོད་ཀྱི་ད་དམག་མངགས་དུས་དེ་ལ་དེ་དམག་དཔོན་ཆེན་པོ་གསུམ་གི་ད་དམག་དཔོན་གསུམ་མངགས་ཟིག་དམག་དཔོན་གསུམ་ག་རེ། གཙང་པ་དར་ཆེན་ངོ་ཡག་དེ་གཅིག་བཀའ་བློན་ཤེས་རབ་འབྱུང་ལྡན་དེ་གཉིས། གཙང་སྲས་ལྷུན་གྲུབ་གྲགས་པ་ད་དེ་གསུམ་མངགས་ལེ་རེད་ཐོག་མར། ད་དེ་གསུམ་དེ་ནི་དམག་དེ་ཁྲིད་དགོས་ལེ་རེད་ཟེར་ན་ཁྲི་དམག་རྐྱང་གཉིས་ཁ་ལོ་བསྒྱུར་ཟེར་ལེ་རེད། དམག་12000་ཐམ་པ་ཁྲིད་དེ་ནི་ད་ཡོང་ན་དེ་ནི་ཨང་ཀ་གི་གདོང་ལེན་ལ་སོང་ཟེར་དེ་རྫོང་དེ་རེད། ཁ་ལོ་བསྒྱུར། དགྲ་འདྲེ་གྲི་གུ་དམག་གདོང་ལ། དཔའ་དང་དཔོན་པོའི་གཡུལ་འཕྲོད་ཀྱི། ཁེ་ཁ་ལེན་པ་ལག་པ་ཐུལ་ཟེར་ལེ་རེད། ད་བརྒྱ་ཆ་100་ཙམ་གཙང་སྲས་གྲགས་པ་ལྷུན་གྲུབ་ལ་སོགས་པ་ད་གཟོད་གང་ལྟར་བཀའ་བློན་གསུམ་དེ་གི་དམག་12000་ཐམ་པ་ཁྲིད་དེ་ནི་ཡོད་འུ་ཚང་གི་ས་ཆ་ལ་བཙལ་སོང་ད། ད་དགྲ་གྲི་གུ་རྫོགས་ཀྱི་དེ་གང་ལྟར་དཔའ་རྩལ་ཆེ་མི་དགོས་ཆེ་བོ་འདི་བཟང་དེ་ད་རེས་དེ་ད་རྒྱལ་ཁ་མ་ལེན་རྒྱུ་རྩ་བ་ཉིད་ནས་མེད། ད་རྒྱལ་ཁ་ལེན་འགྲོ་དེ་རྫོང་འདི། དཔའ་དང་དཔོན་པོའི་གཡུལ་འཕྲོད་ཀྱི། ཁེ་ཁ་ལེན་པ་ལག་ཐུལ། འཛིན་ལུགས་ཐག་གཅོད་དགོས་ཏེ། ཁྱེད་རང་བློན་སོགས་བློ་དང་ལྡན་ཟེར་ལེ་རེད། ད་འཛིན་ལུགས་ཁྱེད་འདྲ་དགོས་ཟེར། གང་ལྟར་དམག་འཐབ་ལུགས་ཁྱེད་འདྲ་དགོས་ཟེར་གི་ད་ཁྱེད་བློན་པོ་ནང་གི་ལྟོས་དེ་ཚོ་ཟེར། ལོ་དང་བསྟུན། གཡུལ་ལས་རྒྱལ་བའི་སྨོན་ལམ་ཡོད་ཟེར་ལེ་རེད། ད་ད་རིང་གི་དུས་སུ་ཨང་ཀ་ཚང་ནང་མི་ཆེ་དང་ནི་ག་ལེ་མཐོན་པོ་གཏོར་རྒྱག་མི་རེད་གོ། འདི་གཙང་སྲས་གྲགས་པ་ལྷུན་གྲུབ་ཀྱི་དམག་12000་ཐམ་པ་ཁྲིད་དེ་ནི་འུ་ཚོ་ལ་ཡར་འགྲོ་ལེ་རེད། ཨང་ཀ་ཚང་ནང་མི་ཆེ་གི་དམག་15000་ཁྲིད་དེ་ནི་ཚེ་ཐང་འདོད་ལེ་རེད། ད་ཡ་ཀ་དོན་གྲུབ་ཀྱི་ས་ཆ་དེ་འདྲ་ཤིན་ཏུ་གནས་ཆུང་། ད་འདི་ན་ང་ཚོ་གི་བན་ལ་འདི་གྲོས་གི་དོད་དུ་བན་ཉིན་འདི་ན་དམག་འཁྲུག་དྲག་པོ་ཟིག་ལངས་དེ་ནི་དེ་རེད་ལེ་རེད། དེ་འདི་དེ་ལ་གཡུལ་ལས་རྒྱལ་བའི་སྨོན་ལམ་དེ་རྗེས་ཀྱི་གི་རང་བཞིན་ལྟ་ཟེར་དེ་ནི་ད་ག་ལེ་མཐོན་པོ་གཏོར་རྒྱག་ཚོ་ཅིག་དེ་གི་ད་ད་རིང་གི་དེ་ནི་དམག་འགྲོ་ལེ་དེ་འདྲ་ཟེར་ལེ་རེད། ཅེས་ཟེར་བ་དང་། རྗེས་ནས་ཚང་མས་བདེན་པར་གོ་ཞེས་ཟེར་དེ་ནི་ད་བོད་ཕྱི་ནང་བར་གསུམ་གྱི་དེ་ནི་བློན་ཆེན་ཡོངས་སུ་རྫོགས་པ་གི་འོ་ད་མཐོན་པོ་གཏོར་རྒྱག་རྫོགས་ཀྱི་དེ་བདེན་པ་རེད། གཙང་སྲས་གྲགས་པ་ལྷུན་གྲུབ་ལ་སོགས་པ་དེ་གི་དེ་ནི་དམག་12000་ཐམ་པ་ཁྲིད་དེ་ནི་ཐོག་མར་དེ་ནི་ཨང་ཀ་གི་གདོང་ལེན་འགྲོ་དགོས་ཟེར་གི་ཟེར་དེ་ནི་དེ་ཟེར་ཟེར། རྗེས་ནས་ཚང་མས་བདེན་པར་གོ་ཞེས་དེ་ལྟར་མཛད་རྒྱུ་གི་ཐག་བཅད་སོང་། འདི་འདྲ་གྲོས་ཤིག་རང་རང་གི་ཡུལ་དུ་ལོག་སྟེ་དམག་ལ་འགྲོ་ཆི་ཟེར་དེ་ནི་བསྡད་པར་གདའོ་ཟེར། དེ་ནས་ཞག་བདུན་སོང་བ་གི་དུས་དེ་ཟེར་ལ་རེད། ད་ཞག་མ་བདུན་རེ་སོང་ཟེར། བོད་དམག་རྒྱལ་པོ་གི་ཕོ་བྲང་གི་ཉེ་འཁོར་ལོགས་སུ་འདུ་ཞེས་ཟེར་ལ་རེད། ད་ད་གཟོད་གཙང་སྲས་གྲགས་པ་ལྷུན་གྲུབ་ཀྱི་དམག་12000་ཐམ་པ་ཁྲིད་དེ་ནི་ཡུལ་འུ་ཚང་གི་ས་ཆ་ལ་འགྲོ་གི་དེ་ལ་ཡར་འགྲོ་དུས་དེ་ལ་དེ་ནས་ཞག་མ་བདུན་གི་ནང་ནས་ད་སྣང་ཐང་རྒྱལ་པོ་ར་མ་སྲས་ཀྱི་ཕོ་བྲང་གི་ཉེ་འཁོར་ལ་ད་ད་གཟོད་དམག་12000་དེ་འདུ་ནི་རེད། གོང་ས་བཀའ་ལྟར་དེ་ནི་དམག་རྩིས་བླངས་ཤིང་ཟེར་དེ་ནི་ད་གོང་དུ་དེ་འདྲ་མཐོན་པོ་གཏོར་རྒྱག་གི་བཀའ་ཕབ་དེ་ནི་དམག་12000་ཐམ་པ་ཁྲིད་དགོས་དེ་ཟེར་ཡོད་ལེ་རེད། དེ་ནི་དམག་ཚང་གི་དེ་ཟེར་དེ་ད་དམག་ཡོངས་རྫོགས་པ་ཚང་དེ་ནི་དེ་རེད་དོ་ཟེར། དམག་གི་གོ་ལུ་སྤྲད་དེ་དམག་དཔོན་གསུམ་གྱིས་རི་སྣ་དྲངས་ནས་བཤར་བ་མཛད་ལེ་རེད། ད་དམག་དཔོན་གསུམ་དེ་ད་གཟོད་གཙང་པ་དར་ཆེན་ངོ་ཡག་དེ་གཅིག་ཀ་ལི་ཤར་འབྱུང་ལྡན་དེ་གཉིས། གཙང་སྲས་གྲགས་པ་ལྷུན་གྲུབ་ད་དེ་གསུམ་གྱིས་དམག་12000་ཐམ་པ་ཁྲིད་དེ་ནི་ད་ཡར་དེ་འདྲ་ཨང་ཀ་གི་གདོང་ལེན་ལ་འུ་ཚང་གི་ས་ཆ་ལ་ཡར་སོང་ལེ་རེད། རི་སྣ་དྲངས་ནས་བཤར་བ་དང་། གྲུ་བོད་གཉིས་ཀྱི་ས་མཚམས་གྲི་གུ་དམག་གིས་འཁྲུག་ཆ་བཏང་སོགས་ཀྱི་དམག་འཁྲུག་བརྩམས་པ་གི་ས་དེ་སླེབས་ཏེ་ཟེར་ལེ་རེད། ད་ཡང་ན་ཨང་ཀ་ཚང་ནང་མི་གཅིག་གིས་ད་ནི་དམག་15000་དེ་ཕར་དེ་ནི་ཡར་དོན་གྲུབ་ཀྱི་ས་ཆ་དེ་ན་ད་མར་ད་ནི་འབངས་མི་སེར་ཐམས་ཅད་ལ་རྒྱལ་གདོང་ཚེ། རྒན་པ་ཐམས་ཅད་སྤྱང་ཕྲུག་ཚེ། ད་རྩྭ་ཡ་ཆེན་ཐམས་ཅད་མར་དེ་ནི་འདི་རྩྭ་ཡ་ཆེན་ཐམས་ཅད་གཅིག་ཆུ་མ་འབབ་ཐམས་ཅད་རྙོག་ད་དེ་འདྲའི་རྩིས་དེ་ནི་དེ་རྩིས་ཡོད་དེ་འོ་ད་དེ་ས་ཆ་དེ་ན་ད་ཐོན་ནི་རེད་སོང་། ད་བོད་དམག་12000་རེད། དེ་ནས་དམག་འཁྲུག་བརྩམས་པའི་ས་དེ་ལྷ་དེ་དམག་སྒར་དེ་བསྡད་པ་ན་ཟེར་དེ་ནི་ད་དེའི་སྐབས་སུ་གཙང་སྲས་གྲགས་པ་ལྷུན་གྲུབ་ཀྱི་དམག་12000་ཐམ་པ་དེ་ཕར་དེ་ནི་ད་ཡར་དེ་ནི་འུ་ཚང་གི་ས་ཆ་ལ་ད་ཨང་ཀ་ཚང་ནང་མི་གཅིག་གི་ཕར་ནས་འཁྲུག་ཆ་བཏང་སོང་གི་དམག་འཁྲུག་ད་འཐབ་འཁྲུག་འདྲ་མི་འདྲ་ཚེ་དེ་འབངས་མི་སེར་ལ་ཉེས་རྡུང་ཚེ་རྒན་པ་ཐམས་ཅད་མེ་ལ་བརྒྱབ། གྲྭ་བ་ཐམས་ཅད་བསྲེགས་དེ་ནི་ཨང་ཀ་ཡང་ལ་བསྡད་འོ་ལེ་རེད། ད་དེ་དེ་འདྲ་རེད་འདི་ས་གི་ས་ཆ་ཟེར་ལ། ད་ང་ཚོ་དེ་འདྲ་གཙང་སྲས་གྲགས་པ་ལྷུན་གྲུབ་ལ་སོགས་པ་གི་དེ་ཚོ་ཐམས་ཅད་དམག་12000་གི་དམག་སྒར་བཏབ་དེ་ནི་ཨང་ཀ་རི་ས་ཟེར་ལ་བསྡད་ལེ་རེད་སོང་། བསྡད་པ་ན། ཨང་ཀ་རི་ས་ཟེར་ན་ད་གང་ལྟར་ད་ང་དེ་ཟེར། ད་ལ་ཕ་ནོ་ད་ལ་བསྡད་འོ་ལེ་ཟེར། ད་ཨང་ཀ་ལ་ཕ་ནོ་དེ་གཙང་སྲས་གྲགས་པ་ལྷུན་གྲུབ་ཀྱི་དམག་12000་དེ་ལ་ཚུ་ནང་ལ་དེ་ཟེར། འདུག་དུས་དེ་ལ་དེ་ནས་དེ་ལ་ཁ་དེ་ན་ད་ད་རིགས་དེ་ན་ལ་མཐོན་པོ་ཟོ་དེ་ལ་མགོ་དེ་ན་གྲི་གུ་ཚང་གི་སོ་བ་ནོ་བ་དེ་ཚོ་ཐམས་ཅད་ཀྱིས་ད་དམག་ཐང་སང་གི་ད་བལྟས་འདུག་ལེ་རེད། དེ་ཟེར་ལེ་རེད། ད་ཨང་ཀ་ཚང་ནང་མི་གཅིག་གི་དམག་རེ་རེ་རེད། གྲི་གུ་སོ་བ་རྣམས་ཀྱིས་བསྡད་པ་ན་གྲི་གུ་སོ་བ་རྣམས་ཀྱིས་ད་བོད་དམག་ཐང་གི་ལ་ཧ་གོ་ལེ་རེད་སོང་། ད་སྤྱིར་བཏང་བོད་དམག་བརྒྱ་ཆ་100་ཐང་གི་རེད། ཁ་ཚང་འདི་ང་ཚོ་ཡོད་ནི་འདི། འདི་ཨང་ཀ་གི་ཡོད་ནི་ཏོག་ལ་ཀྲང་ཙེ་དེ་ནི་བོད་དམག་ད་ཚོ་ཚེ་ཕངས་སོང་ནི་རེད་རེད། དེ་ཚོ་ཐམས་ཅད་མར་སྣང་ཐང་རྒྱལ་པོ་ར་མ་སྲས་ཀྱི་མདུན་དེ་ན་མར་སོང་དེ་ནི་ད་གྲི་གུ་གི་དམག་བོད་གི་དེ་རྫིས་ལེ་རེད། དེ་ཡིན་དུས་དེ་ལ་ད་གྲི་གུ་སོ་བ་རྣམས་ཀྱིས་ད་བོད་དམག་སླེབས་ཐུབ་པ་དེ་ཧ་གོ་ལེ་རེད། ཧ་གོ་འདི་དེ་ལ་ད་རི་མགོ་ནི་སྔན་ཆད་སྤྱིར་བཏང་ཅི་འདྲ་བཙལ་རྒྱུ་ལེ་རེད་ཟེར་ན། ད་ཡི་རི་མགོ་ལ་ལྡང་འདི་དེ་ལ་རི་མགོ་ནི་གཉིད་རྒྱལ་དེ་ཚེ་རི་མགོ་ནི་གཉིད་རྒྱལ་ད་ངའི་མདུན་དེར་ག་ཚོད་ཁ་པ་རྒྱལ་གྱི་ཟེར་ན་དེ་འདྲ་འོ་མ་རེད། མེད་དེ་དེ་ལ་ད་རི་མགོ་ནི་གཉིད་འབབ་ཏོག་གེ་དེ་རེད། འདི་དེ་ལ་ད་ཕོ་ནི་དེ་ལ་ད་འདི་འོ་དགྲ་ཐང་གི་རྫོང་འདི་དེ་ལ་ད་དེ་གི་ཆ་གྲངས་ཕུག་རྩ་ལས་ཟིག་གོང་ལས་རྒྱ་ཉིན་རྒྱ་ལ་ཆ་རྒྱལ་ཁྱོད་ལས་ཟིག་ང་ཚོ་ཨ་ནི་གཉིད་ཙམ་པ་ཡིན་འདི་དེ་ལ་ཕོ་རི་མགོ་ལ་ལྡང་འདི་དེ་གཉིད་མ་མི་གཉིད་འབབ་ཟིག་གི་ལ་ཤེས་འདི་དེ་ལ་དགྲ་ཐང་གི་ལ་ཤེས་འདི་དེ་གི་གཉིད་རྒྱལ་ཏོག་གེ་དེ་ཚེ་འོང་ཕོ་ལ་རྩ་བོ་ཟིག་དེ་ཚོ་ཐང་གི་མེ་རྒྱལ་དེ་འདྲ་ཚེ་འདི་དེ་ལ་ད་དགྲ་དེ་དེ་འདྲ་རྒྱ་གི་ལ་ཧ་གོ་འདི་དེ་འདྲ་ཟིན་ལེ་རེད། དེ་འདི་དེ་ལ་ད་རིང་གི་ན་གཙང་སྲས་གྲགས་པ་ལྷུན་གྲུབ་ཀྱི་དམག་12000་གི་དེ་དམག་སྒར་དེ་ལ་ཚི་ཀ་ངོ་ལ་འོ་ལེ་རེད། ཨང་ཀ་ཚང་ནང་མི་གཅིག་གི་དམག་15000་གི་དམག་དེ་དེ་ན་ལ་ཕ་ནོ་ལ་འོ་ལེ་རེད། འོ་དེ་དེ་ལ་དེ་ལ་མགོ་དེ་ལ་གྲི་གུ་ཚང་གི་སོ་བ་དེ་དེ་རེད། ཡིན་གྱི་དེ་བོད་ཀྱི་ས་ཆ་ནས་འཛིན་དེ་ལེ་རེད། ཡིན་དེ་དེ་ལ་དེ་སོ་བ་དེ་ཚོ་ཐམས་ཅད་ཀྱི་ད་བོད་ཀྱི་དམག་ཐང་དེ་རྩིས་དེ་ནི་ལ་མགོ་དེ་བདའ་གཏོང་བ་དེ་རྩིས་འདི་དེ་ལ་ད་ཕོ་ནི་ཨང་ཀ་གི་དམག་དཔུང་གི་ནང་དེ་ནི་འོ་ད་བོད་དམག་ཐང་དུ་ལེ་ཚེ་ཡོངས་སུ་རྫོགས་པ་ཧ་གོ་བ་དེ་རེད་སོང་ནི་རེད་སོང་ནི་རེད། ཨོ་ཡ། མཐའ་འཁྲུག་གཙང་དུ། སྒར་དང་མི་གཙང་བས། ད་ལྟ་ཞིག་དེ་གྲི་གུ་ཚང་སོ་བ་དེ་ཚོ་ཐམས་ཅད་ཀྱི་ཕོ་ན་ཨང་ཀ་ཚང་ནང་མི་གཅིག་གི་དམག་སྒར་གི་ནང་དུ་ལ་འོ་ད་བོད་དམག་ཐང་གི་རྩིས་དེ་ནི་ཆ་རྒྱ་དེ་རྩིས་སུ་བཙོང་བས། ཨང་ཀ་ཚང་ནང་མི་གཅིག་དེ་སྲིད་ལ་མངའ་ཞིང་སྤྱང་ལ་དགའ་བོ་བསྡུ་ལེན་བསྡུ་པ་ཡན་གྱི་རྩིས་ལེ། ཨང་ཀ་ཚང་ནང་མི་གཅིག་རྫོགས་ཀྱི་དེ་གང་ལྟར་དེ་འདི་དེ་ཚའུ་ཚི་ག་གདོང་གི་དེ་འདི་དེ་ཚོ་ཐམས་ཅད་ཁ་ཚང་ཤིག་ཚ་ལེ། དེ་འདི་དེ་ལ་ད་ཨང་ཀ་ཚང་ནང་མི་གཅིག་གི་གློ་བུར་དུ་ད་ལ་འདི་གི་ཕ་རྒྱ་ལ། ང་ཚོ་བོད་དམག་12000་དང་ཐང་འདི་གི་གཙོས་ཏེ་གོ་བ་འདི་དེ་ལ། ད་དེ་སྔ་ད་བར་སྲིད་ཞིག་ཏག་ཏག་དེ་ནི་སྤྱང་སྤྱང་ཕྲུག་འདྲ་མ་འདྲ་བྱས་ཏེ་བསྡད་ཡོད་པའི་བློན་པོ་བསྡུ་པ་ཅིག་དངོས་ཡིན་པ་བྱས་ན་ད་ཨང་གི་དགའ་དེ་འཛུགས་གི་ར། ད་བོད་དམག་ཐང་འདི་གི་གཙོས་ཏེ་ཨང་གི་ཤིན་ཏུ་ནས་ཀྱང་དགའ་དེ་རེད་ལེ་རེད་སོང་། བོད་དམག་གི་སྟེང་དུ་སླེབས་པ་མཐོང་བས་དཔའ་ངར་གྱི་མེ་ལྕེ་ལྷག་ཏུ་འབར་ཞིང་ཟེར་དེ་ནི་ད་ཨང་གི་ཚང་ནང་མི་གཅིག་ཁོ་རིག་གདོང་ལེན་ལ་དེ་ནི་བོད་དམག་ཐང་འདི་གི་གཙོས་གོ་བ་འདི་དེ་ལ། ལྷག་པར་དུ་དེ་ནི་དཔའ་ཆེ་ཆེ་དུ་སོང་དེ་ནི་ད་དཔའ་བོ་དེ་ནི་སྙིང་རྩ་དང་མེ་འབར་བ་ལྟ་བུ་སོང་ནི་རེད། དེ་ཚེ་ལ་མེ་ལྕེ་ལྷག་ཏུ་འབར་ཞིང་། དེ་ནས་དེའི་སྐབས་སུ་ང་ཚོ་ཨང་ཀ་ཚང་ནང་མི་གཅིག་ཚོ་དེ་ཉེ་བ་རྫོང་མདའ་ཁྲ་རི་མ་དེ་རྒྱལ་ཁར་ཚེ་ལ་རེད། ད་རྫོང་མདའ་ཁྲ་རི་མ་ཚོ་གི་ང་ཚོ་མེ་མདའ་དེ་ཚོ་འདི་ལ་ཁ་ཚང་ཨང་ཀ་ཚང་ནང་མི་གཅིག་རྒྱལ་དེ་མེ་མདའ་རིང་པོ་གྲངས་སུ་ཁུ་དོ་དེ་རྫོང་མདའ་ཁྲ་རི་མ་དེ་རྒྱལ་ཁར་ ཁྲ་ཐོང་མ་དེ་བློ་ལ་བཏགས་ཟེར་རེད། ཁྲ་ཐོང་མ་ཚོ་ཁྱེད་ང་ཚོ་མདོ་དེར་ཁ་ཚ་ལག་པ་གི་ནང་ལ་འཕེན་འདོད་ཀྱི་མེ་མདའ་ཐུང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 ་དེ་རེད། རྫོང་མདའ་ཁྲ་རེ་མ་དེ་སྐེ་ལ་དྲངས། ལག་ལ་བཟུང་། རྫོང་མདའ་ཁྲ་རེ་མ་དེ་རྒྱབ་ལ་ཁུར། ཁྲ་ཐོང་མ་དེ་བློ་ལ་བཏགས། དཔའ་ཆས་ལུས་ལ་རྫོགས་ཟེར་ལེ་རེད། ད་ཁ་ཚོན་ཨ་འགའ་ཚང་ན་མི་གཅིག་གི་དཔའ་ཆས་རྫོགས་ལེ་དེ་ང་ཚོ་མགོ་ནས་མང་པོ་ཟིག་མདོ་དེ་ན་ཤེས་ཚར་ལེ་ཡིན། སྤྱིར་བཏང་གི་དེ་འདི་འདྲ་བཟོ་ཨ་འགའ་ཚང་ན་མི་གཅིག་གི་འདི་དུ་ཨ་འགའ་ཚང་ན་མི་གཅིག་དེ་བློ་རྟགས་ཕུ་ཞིག་གང་ལ་བབས་ཏེ་གདོང་པ་བྱ་ནག་གདོང་འདྲ་བ། གདོང་པ་བྱ་ནག་གདོང་འདྲ་བ་ལ། ཐེལ་གྱི་མེད་ཀྱི་ཧྲི་གེ་ཟེར་ལེ་རེད། ཐེ་པ་ཀྱི་ལ་མེད་ཀེར་མ། དྲག་པོ་ཟི་ར་ཚུ་སེ་ཙོ། སྐྱ་ནག་བློ་ཆེན་ཞལ་ལེན་ལ། ཁ་བཏགས་ནག་པོ་ཁྲི་ཤི་ཙོ། རྫོང་རྔ་དམར་པོ་རྒྱ་ཁྲི་ཙེ། མི་མགོ་དཀར་མོ་ལ་ཐེ་ཀྱི། སྲིན་ཁྲ་ཨ་ལོང་འབུ་རྫོང་ལ། ཁམས་པ་དར་གྱི་རྒྱལ་དར་དང་། ཁྲ་རེ་འབུ་མོ་ཐོང་པའི་རྒྱ་ལ་ཁུ། ཁྲ་མདའ་རྒྱ་ཆེ་ག་ཤ་ཙེ། ཁྲ་ཐོང་བདུད་པ་ཤ་ཟའི་བློ་ལ་དང་། འདི་ཆུང་སྐྱ་ཡི་སྐད་ཆེན་ཙེ། རལ་གྲི་གསུམ་པོ་ཁྲ་ཐོང་སྐེ་ལ་དྲངས། དར་དམར་ལན་གྱི་དཔའ་ལུང་དང་། དཔའ་ཆས་ལུས་ལ་རྫོགས་ཏེ། མགྱོགས་པོ་ཁ་ཁྲུ་རེ་རེ་མཛོད་པའི་དུ་རྩ། རྫ་དུ་ཐོང་ལ་ཉིན་འདྲ། ཀི་ཐེང་རེ་རེ་མཛོད་པའི་དུ་མི་ལང་སྐར་མ་ཐ་རེ། ང་ཁུ་རེ་རེ་རྒྱ་པོ་དུ་རྣ་བ་གླུ་འདྲ་འོ་ར་ར། རྐང་འགྲོ་རེ་རེ་མཛོད་པའི་དུ་ས་དུ་བ་ནང་ཐ་ར་ར། སྔོན་མ་གླང་དུ་བཙལ་ཞིག་དང་། སྔ་མ་བདུད་ལྟར་འཚོལ་ཞིག་དང་། མི་དགྲ་ས་ཞིག་འདའ་ཞིག་དང་ཟེར་ལེ་རེད། ད་ཨ་འགའ་ཚང་ན་མི་གཅིག་དེ་འདྲ་བཟོ་རེད། ཡིན་དེ་དེ་ལ་དེ་ནས་ཨ་འགའ་ཚང་ན་མི་གཅིག་དེ་དཔའ་ཆས་ལུས་ལ་རྫོགས་ཤིག་བློ་རྟ་ར་ནག་ཕུར་ཤིག་གི་བློ་རྟ་ར་ནག་ཕུར་ཤིག་རྫོགས་ཤིག་ད་ཨ་འགའ་ཚང་ན་མི་གཅིག་ལ་རྟ་བཟོ་དེ་དེ་གང་ལ་བས་དེ་ནས་པ་རུ་ཁེ་ནས་རྒྱ་ཡི་ལྐོག་དེ་ཚེ་ད་ཨ་འགའ་ཚང་ན་མི་གཅིག་མྱི་བརྒྱ་བཏང་པ་ཁྲིད་དེ་ནས་ད་དེ་ལ་དེ་གི་ཚུ་ནང་ལ་རྒྱ་འོང་ཟེར། ད་སྤྱིར་བཏང་གི་ན་ཨ་འགའ་དམག་དཔུང་དེ་གི་ནང་དུ་ལ་དམག་ཁྲི་15་བཏང་པ་འོ་ལེ་རེད། དེ་ནས་ང་ཚོ་གི་འདི་བོད་གི་ད་གང་ལྟར་ད་གཟོད་བཀའ་ལན་དེ་གི་དམག་དེ་དེ་ལ་ཚི་རྒྱ་ངང་དུ་ལ་འོ་ལེ་རེད། དམག་ཁྲི་12་བཏང་པ་མེད་ལེ་མ་གཏོགས་མེད་ལེ་རེད། ད་ཀྱི་ཨ་འགའ་དམག་ཁྲི་15་འོ་ལེ་དེ་རེད། དེ་གང་ཡིན་ནའང་ཨ་འགའ་ཚང་ན་མི་གཅིག་ལ་ད་གཟོད་སུ་བ་ཏོ་སུ་ཐང་ཅིག་གི་བོད་གི་དམག་དེ་ལ་འདི་གི་ཕ་ནང་ལ་བ་དེ་གི་རྫོང་འདི་ཨ་འགའ་གི་དེ་གོ་འདི་དེ་ལ་ད་ནི་པ་རུག་དེ་འདི་ཁེ་ནས་མྱི་བརྒྱ་བཏང་པ་ཁྲིད་དེ་ནི་ད་དེ་རྒྱ་ལ་མེ་མདའ་ཁུ་ད་སྐད་ཟིག་གི་ནང་མེ་མདའ་དྲངས་དེ་ནི་ད་ཨ་འགའ་ཤོར་ལེ་རེད་སོང་། པ་རུག་ཁེ་ནས་རྒྱ་ཡི་ལྐོག་ནས་སྤྲེལ་ནག་པོ་ཁྲིད་པར་ད་བོད་ག་གི་ཐིག་དུ་ཨ་འགའ་ཤོར་འོང་ཟེར། ཨ་རེ་ཡ་ད་ཐོག་མར་ང་ཚོ་བོད་དམག་དེ་ད་ཨ་འགའ་ཉིད་ད་འདི་རང་ཐབས་ལེ་རེད། ཨ་འགའ་ཤོར་འོང་ཟེར་ཐིག་དུ་ཙང་དེ་སྐད་ཁྲིད་སུ་སླེབས་པ་དང་རྫས་དེ་ནི་ད་བོད་གི་དམག་སྒར་གི་ཟུར་དུ་ཨ་འགའ་ཚང་ན་མི་གཅིག་ཚོ་གི་དེ་ཐ་འདུག་དེ་ནས་དེའི་སྐབས་སུ་ཨ་འགའ་གི་རྟ་ཁ་འཐེན་རྫོང་མདའ་ཡི་གཟེར་ཁ་པར་རྫས་ལེ་རེད། ད་རྫོང་མདའ་གི་གཟེར་ཁར་པ་ཚོ་དེ་ལ་ད་སྤྱིར་བཏང་དེ་ནི་དེ་མེ་མདའ་སྟེང་དེ་ལ་ཤུགས་ཆེ་ཞིང་དེ་བཞག་འདུག་རྒྱུ་དེ་ག་ཡིན་ན་མཐོང་། དེ་ནས་ད་སྤྱིར་བཏང་དེ་སྔན་ཆད་ཀྱི་མེ་མདའ་དེ་ལ་གཟེར་ཆེ་ཞིག་བཟོ་གི་རེད། ད་བར་དེ་ཐད་ཀ་དེ་བར་ད་ཕུ་ཟི་གོང་དེར་གཟེར་ཁ་པ་ཡོད་ལ་ཟེར་གི་ད་གཟེར་ཁ་པར་དགའ་གོང་དུ་ཟ་འདུག་ཅེས་བརྩིས་ཏེ་དེ་རྫས་དེ་ནི་ད་ཨ་འགའ་ཚང་ན་མི་གཅིག་རྟ་གི་སྟེང་ན་མར་འདི་ད་བརྩིས་ཏེ་ནི་ན་རེ། ཡ་ཁོ་རེ་བོད་དམག་ཨ་མོ་པའང་བརྩིས་ཏེ་ནི་ད་བོད་དམག་དེ་ཚོ་ཕ་གི་པ་མེད་ལེ་ང་ཚོ་བོད་གི་གཏམ་རྒྱུད་ཟེར་ལ་དེ་ན་བ་ཚོ་དེ་ལ་པ་འོ་མ་དེ་ཚོ་འདི་ལ་རེ། ཡ་ཁོ་རེ་བོད་དམག་ཨ་མོ་པའང་པ་ཅི་ཡ་ཨ་ཕོ་ཤི་ནི་ཡོད་ཟེར་ལེ་རེད། ད་ཁ་ཚོང་འདི་དམ་བུ་ཅན་འགྲོ་ཟིན་ལེ་རེད། ད་ཁ་ཚོང་ཨ་འགའ་གི་ཡོད་ན་ང་ཚོ་དུ་རུ་གི་ས་ཆ་ལ་ཐོག་མར་དེ་ནི་དམག་ཕ་དེ་ནི་ད་ནི་ཤན་གི་ནང་དུ་ལ་རྟ་ཁྲི་མང་པོ་རྒྱག་དེ་ནི་ཟོག་ཐང་ཆེན་ཤེལ་ལ་ཕ་གཉའ་ཐང་ཆེན་ལ་རྒྱལ་དང་རྩིས་ཨ་འགའ་གི་དེ་ཚེ་དེ་དེ་ལ་ད་སྐབས་དེ་དུས་དེ་ན་མར་རྫོང་དཔོན་ཀ་ལིང་ཏོ་ཇོ་ཀ་ལིང་ཏོ་ཇོ་མིན་དུ་ད་དེ་ན་རྫོང་དཔོན་བཟོ་དེ་དེ་རྫོང་དཔོན་དེ་བྲོས་སོང་ནི་རེད། བྲོས་འགྲོ་གི་དེ་ལ་དེ་ནས་ཨ་འགའ་གི་ད་ན་རྫས་དེ་ན་ད་བོད་དམག་དེ་འདི་པ་ཆེ་ཁུ་ཤི་དེ་ཟེར། དང་པོ་ང་ཡི་ལ་ལ་ཉན། དེ་ནས་ལྟད་མོ་རྗེས་ལ་ཡོད། ཉན་སོང་ན་ད་ལོ་རྣ་བའི་ཉན་ཟེར་ཏེ་ལག་གཡོན་པའི་འགྲམ་པ་སྐྱོར་ཟེར་ལེ་རེད། ཨ་འགའ་ཚང་ན་མི་གཅིག་གི་ལག་གཡོན་པ་དེ་གི་འགྲམ་པ་འདྲེ་ཟེར་སྐྱོར་དེ་ནས་ད་ད་ཐུག་ནི་མ་རེད་ཚོ་གི་ར་ཟ་འདུག་ཟེར་ད་པ་ཆེ་ལེགས་དེ་འདི་ཚི་ག་དེ་འདི་ལེ་རེད། འགྲམ་པ་སྐྱོར་པ་ང་ཆེ་ལ་གཏོང་རྒྱུ་གང་ཡང་མེད་པ་གི་ལ་འདི་ལྟར་ལངས་པ་ད་འོ་ཟེར། དེ་ནས་ང་ཚོ་བསམ་པ་བསམ་རྫོགས་བྲག་དམར་ཕོ་བྲང་ནས་གནས་རྒྱལ་གདོང་དམར་བཙན་གྱི་ད་དེ་རིང་དཔའ་བོ་གི་ལ་ན་གྲོང་འཛིན་ད་བསམ་རྫོགས་བྲག་དམར་ཕོ་བྲང་ཚོ་གི་དུ་འདྲ་གི་ད་ཅི་གཞི་བདག་གནས་ས་གི་ས་ཆ་བཟོ་ལས་ཟེར་གི་ད་ན་གནས་རྒྱལ་གདོང་དམར་བཙན་གྱི་ལྷ་ཚོ་ད་དུ་འདྲ་གི་ད་བཙན་བཟོ་སོ་ཟེར་ད་ཨ་འགའ་ཚང་ན་མི་གཅིག་གུར་གི་ལྷ་ཡིན་ཟེར། དེ་རིང་དཔའ་བོ་ལ་ན་གྲོང་ཟེར། རིན་ཆེན་ཐང་གི་ཕོ་བྲང་ནས་མ་ཡིན་ཀླུ་སྡིག་ལྷ་ཚོགས་ཆེན་ཟེར་ལེ་རེད། ད་འདི་ཡིན་ན་གི་རིན་ཆེན་ཐང་གི་ཕོ་བྲང་ཚོ་གི་དུ་འདྲ་གི་ད་ས་ཆ་ཚོ་གི་ན་ཁང་པ་དུ་འདྲ་ཕོ་བྲང་ཟེར་གི་ནང་དུ་ན་མ་ཡིན་ཀླུ་སྡིག་ལྷ་ཚོགས་ཚོ་གི་ད་ད་གོང་དུ་ཨ་འགའ་ཚང་ན་མི་གཅིག་གི་མ་དེ་ང་ཚོ་འདྲེ་གི་རེད་དུ་འདྲ་ཟེར་ཡིན་ལེ་རེད། ད་ཀླུ་སྡིག་གི་ལྷ་ཚོགས་དེ་ཆེན་ཡིན་ཟེར། གདོང་དྲག་མ་རུང་ཆང་ལངས་པ་དེ་རིང་ང་ཡི་ཁ་འཛིན་མཛད། ས་འདི་ཡི་ས་ངོ་མ་ཤེས་ན་གྲུ་བའི་གཉེན་གྱི་སོང་ཙང་ནས་ཁྲི་མ་སྤང་གི་ཡེ་ཟི་རེད་ཟེར་ལེ་རེད། ད་འདི་བྲག་དེ་དུ་ད་ཡ་ཀ་དེ་ན་འུ་ཚང་གི་ས་ཆ་ཐུག་བསྡད་ས་གི་ད་ག་རང་ཡིན་སོང་ན་གང་ལྟར་ཏིག་དེ་འདི་ས་ཁྱེར་ནི་ཁྲི་མ་སྤང་གི་ད་དམག་དེ་འདི་ཁྲི་མང་པོ་གི་དེ་བ་བོ་ས་གི་དེ་ཡེ་ཟི་ན་རེད། དེ་ནས་ང་འདྲ་ང་ངོ་མ་ཤེས་ན་བྲག་གི་ཐོ་གའི་རྒྱལ་པོ་ལ་དཔའ་བོ་ཛ་དྲག་ཐོ་སང་གྲགས་ཟེར་ལེ་རེད། ད་བྲག་གི་ཐོ་གའི་རྒྱལ་པོ་ཟེར་དེ་ད་ལ་དེ་ན་དཔའ་བོ་ཛ་དྲག་ཐོ་སང་ཚོ་བཤད་རྒྱུ་རེད། ད་ང་ཚོ་གི་དུས་རྒྱུན་པ་དེ་ཨ་འགའ་ཚང་ན་མི་གཅིག་དེ་ཙེ་སྟག་གི་ཆུ་འདི་དེ་ཉན་ཐོ་གྲུབ་པ་ཚེ་དེ་སང་ལ་བྲག་ཛ་དྲག་ཐོ་སང་ཟེར་ལེ་རེད། དེ་འདི་དེ་ལ་བྲག་ཐོ་གའི་རྒྱལ་པོ་ཚོ་ཀྱང་གོང་ཐོག་གནམ་འོག་འདི་དང་འཇིག་རྟེན་འདི་གི་འགྲན་ཟླ་མེད་ཟིག་གི་དོན་དག་དཔའ་བོ་གྲོང་ཟིག་ཡིན་ནི་རེད། ཐོ་གའི་རྒྱལ་པོ་ཁུར་གོང་དུ་ཙམ་དང་དབང་ཐང་ཆེ་ལེ་རེད། དེ་ནས་རྒྱལ་པོ་ཁུར་ཡིན་ནང་གི་དཔའ་བུམ་པ། དེ་ནས་ལྷ་འདྲེ་མི་མ་ཡིན་གི་ད་དེ་རོ་ཁྱོད་གྲོང་ངོ་སུ་དོན་དག་ཉེ་ཟིག་ཡིན་ནི་རེད། དེ་ནས་བྲག་ཐོ་གའི་རྒྱལ་པོ་ཁུར་མངའ་འོག་གི་གླིང་ཆེན་དུ་སུ་ཐང་ཅིག་གི་ཡིན་ནང་གི་ད་འདྲེ་དེ་ཁྱེད་རང་མ་མོ་འཇིམ་པོ་ཅོ་ཅོ་ཡིན་ནི་རེད། དེའི་ཕྱི་ན་ད་བྲག་བཟོ་རྒྱུ་དེ་འཇིག་རྟེན་དེ་ད་དེ་ནས་ད་མགོ་ཐོག་ལག་པ་མི་དགོས་སུ་དོན་དག་ཉེ་གྲོང་ཟིག་ཡིན་ནི་རེད། རེད་དེ་ག་ཡིན་ནའང་ད་ད་དུང་ང་ཚོ་གེ་སར་ཡིད་བཞིན་ནོར་བུ་དེ་ནས་རྨ་སྨད་གླིང་གི་ས་ཆ་ནས་ད་གླིང་གི་དམག་ཕྲེང་བ་25་དེ་བྲག་ས་ཆ་ལ་ཕར་དེ་ནས་མི་ལོ་26་ལ་ཁྲིད་དུས་ད་མཐར་དེ་ནས་ད་ཅི་བྲག་དེ་ད་གླིང་གི་མར་མངའ་འོག་རྒྱུ་དེ་ནས་དེ་འདྲ་ཟིག་ད་བཤད་རྒྱུ་བོ་ལེ་རེད། དེ་འདི་དེ་ལ་ད་ཨ་འགའ་ཚང་ན་མི་གཅིག་ཁོ་ལྟ་བུ་ཟིན་ན་བྲག་ཐོ་གའི་རྒྱལ་པོ་ལ་དཔའ་བོ་ཛ་དྲག་ཐོ་སང་ཚོ་གི་ད་དེ་འདྲ་ཚོ་བོ་ལེ་རེད། ད་དེ་ཛ་དྲག་ཐོག་ས་ནང་གི་དེའི་ནང་གི་དོན་ཚན་དེ་ཟེར་ཟེར་ན་ང་ཨང་ཀི་ཚང་ན་མི་ཆི་ཟེར་དེ་ཟེར་ལེ་རེད། ཨང་ཀི་ཚང་ན་མི་ཆི་ཁོ་དེ་ནི་དེའི་ནང་གི་དོན་ཚན་དེ་ཡིན། བོད་པ་སྐྱག་ཚ་ཀི་རི་ལ་ངའི་གྲི་གི་དེ་ལ་ཨང་ཡིན་ཟེར་དེ་ལེ་རེད་ད། ཨ་ཡ། བོད་པ་སྐྱག་ཚ་ཀི་རི་བཟོ་རྒྱུ་དེ་གི་དེ་ངན་ཆེ་ད་ང་ཚོ་གྲི་གི་ཚོ་ལ་ཆི་ཟེར་བ་ལེ་རེད་ཟེར་ན། ད་ཨང་ཡིན་ཟེར་དེ། ཨ་ཡ། ད་ཨང་ཡིན་ཟེར་དེ་ཆི་བཟོ་ལེ་རེད་ཟེར་གཉིད་ལུག་ཟེར་ད་གང་ལྟར་དེ་ཚེ་ཚང་དེ་བཟོ་འདི་ལེ་རེད། གཉིད་ཆུ་ཆེན་པོ་ཟེར་དེ། གྲི་གི་དེ་ཡི་ཉིན་གཅིག་ལ་ཐོག་ཐུག་རྟགས་རྒྱ་བོད་ཀྱི་སྲིད་ཟེར་ལེ་རེད། ད་སྔན་ཆད་ཐོག་ཐུག་རྟགས་རྒྱ་བཟོ་རྒྱུ་ཉེ་བཟོ་ལེ་ཟེར། ད་འདི་ང་ཚོ་གི་དྲིན་ལན་གྱིས་པ་ཐུག་སུ་ཐང་གི་ནང་ལྟ་འདི་འདི་དེ་ལ་སྔན་ཆད་ང་ཚོ་རྒྱལ་པོ་སྲོང་བཙན་སྒམ་པོ་གི་སྐབས་སུ་གྲི་གི་ས་ཆ་ལ་ད་དེ་སྲོང་བཙན་སྒམ་པོ་གི་དམག་དྲངས་སུ་ཕ་དེ་ལེ་ད་དེ་གྲི་ཚོང་དུ་ནི་མྱི་མང་པོ་བསད་སོང་ལེ་རེད་ཟེར་དེ་འདྲ་ཟིག་ཡོང་གི། ཡིན་ནའང་ང་ཚོ་དྲིན་ལན་འདི་གི་ནང་དུ་ན་ཤི་རེ་གྲངས་མགོ་ནི་མ་རེད་དེ་འདྲ་དྲངས་སུ་མེད་ལེ་རེད། ཡིན་ནའང་དྲིན་ལན་གཉིས་ཐོག་ཏུ་དགོས་པའི་གི་རྩ་བ་དེ་ཡང་དྲིན་ལན་གྱིས་པ་ནང་ལ་བཤད་ན་ད་འདི་སྔན་ཆད་སྲོང་བཙན་སྒམ་པོ་གི་སྐབས་སུ་དེའི་སྐབས་སུ་གྲི་གི་དེ་དང་ད་འདི་བོད་མྱི་དམག་དྲག་པོ་ཟིག་ལངས་དེ་ནི་ད་དེ་གྲི་གི་ཕང་དེ་རེད་ཟེར་དེ་གི་ཤ་ལན་དེ། ད་ང་ཚོ་འདི་ཐོག་གི་རྒྱལ་པོ་གི་སྐབས་སུ་ཕར་ཤ་ལན་ལེན་དགོས་ཚེ་བོད་ལ་དམག་རྒྱག་ལེ་གི་རྒྱུ་མཚན་དེ་ཡིན་ཟེར་དེ་འདྲ་བརྩིས་ཡོད་རེད། ད་འདི་གི་ནང་དུ་ན་ཡང་དེ་ལྟ་བུ་ཟིག་མ་རེད། བོད་ཀྱི་ཁྱོ་ཤུག་ནང་སོ་དེ་ཁོས་སྐྱོང་ཡིན་དགོས་ཟེར་དེ་ནི་ཏིག་དེ་ནི་དམག་རྒྱག་ལེ་ཡིན་དེ་བརྩིས་ལེ་རེད། ད་མདོར་ན་ན་འདི་དྲིན་ལན་གཉིས་ཐོག་འདི་གི་འདི་རྩ་བ་འདྲ་བཟོ་གི་ར། དྲིན་ལན་གཉིས་གཙོ་བོ་དེ་ས་ག་ནས་ཐོག་ལེ་རེད་ཟེར་ན། ད་འདི་ཐོག་གི་རྒྱལ་པོ་གི་ཁྱོ་ཤུག་ནང་སོ་དེ་ཁུར་གི་ལེན་ཡིན་དགོས་སོང་དེ་ནི་ད་རྒྱུག་དོན་དག་ཐོག་ལེ་རེད། མདོར་ཟེར་དུས་ན། དེ་སྐུ་འདྲ་གི་དོན་དག་ཐོག་ལེ་རེད། ཚོགས་གཅིག་ནི་དེ་རེད། ཚོགས་གཉིས་ནི་ད་ཐོག་གི་རྒྱལ་པོ་ཚོ་སྐབས་དེ་དུས་ཁུར་གི་དེ་མངའ་འོག་རེད། ཡོངས་སུ་རྫོགས་པ་གི་སུ་ཚད་གི་མར་བ་ད་ཁུར་དེ་ནི་ཡོངས་སུ་རྫོགས་པ་དེ་ཁུར་གི་མ་མངའ་འོག་ཏུ་འོང་རྒྱུ་དེ་རེད། དེ་ལ་ད་བོད་དེ་ཡང་ཁུར་གི་ལེན་དགོས་སོང་དེ་ནི་ད་ཐོག་གི་རྒྱལ་པོ་གི་གང་ལྟར་སང་ལ་དེ་ཉིན་གོང་དུ་ཟེར་ནས་དྲིན་ལན་གཉིས་གཙོ་ཆེ་ས་དེ་འདྲ་ཟིག་གི་ཐུག་ས་རེད་དོ་རེད། ས་ཡི་འོ་དེ་བཙན་གྱིས་འཕྲོག་ཟེར། ད་སྔན་ཆད་ང་ཚོ་འདི་བོད་ཀྱི་ཐོག་ཏུ་རྟགས་རྒྱ་བཟོ་རྒྱུ་དེ་སྲིད་སོང་ནི་རེད། དེའི་ལྟ་ན་ས་ཡི་རེད། ད་སྡེ་བ་རེ་ཡོངས་རྫོགས་པ་བོད་བསྐྱངས་སོང་ནི་ཡིན་ཟེར་དེ་འདྲ་བཟོ་ཟིག་བསད་པའི་མི་ལ་སྟོང་མེད་ལུས། ད་སྔན་ཆད་ཀྱི་ནི་མྱི་བསད་ཡོད་ཚོ་མྱི་1000་ཙམ་མེད། འཕྲོག་པའི་མི་ལ་རྩིས་མེད་ལྷག་བོད་རྒྱ་བོད་དམག་སྐྱ་ཚ་ཀི་ལུ་དེ་མཉམ་མཉམ་བརྩིས་ན་ལྷག་ཏུ་གེ་ཟེར་ལེ་རེད། ད་བོད་དམག་སྐྱ་ཚ་ཀི་ལུ་བཟོ་རྒྱུ་དེ་གང་ལྟར་མཉམ་མཉམ་བརྩིས་དེ་ནི་མར་ད་འདི་ང་རང་གི་མཉམ་ཆུང་ཆུང་བརྩིས་ཡོད་ན་ལྷག་ཏུ་ཡོད་དགོས་གེ་བརྩིས་འདུག་གི་བ་བོད་བཟོ་རྒྱུ་དེ་མྱི་དུམ་གྲ་ཟིག་རེད། དེ་བཟོ་འདི་རེད། ཕར་ཕར་སོང་ན་ཚུར་ཚུར་འདེད། ཕར་ཕར་རྒྱག་སོང་ན་ཡང་ཚུར་དེ་རེད། མ་བརྫིས་པ་ལ་སྐྱེ་ཀྱང་མེད་དེ་ཟེར་ལེ་རེད། ད་བོད་དམག་གཡས་ལས་གཡས་མ་ལས་ཀྱི་མེད་ད་གང་ལྟར་དེ་ཚོ་ཟེར། སྔ་ཁའི་རྙིང་པ་དེ་འདྲ་ཡིན། ད་འགྱེད་གསར་པ་ཤེས་པས་ན། ལ་དྭགས་ལྷོ་རྫོང་མན་ཆད་དང་ཨ་བྲག་སྒང་ལ་ཡན་ཆད་དེ་བོད་དམག་བཙན་པོའི་ས་བཟུང་ཚུལ་ཟེར་ལེ་རེད། ད་འདི་སྔན་ཆད་འདྲ་ཡིན་ན་ག་གང་ལྟར་དེ་ནི་གྲི་གི་དེ་དེ་བོད་མྱི་དེ་འདྲ་ཚོ་ཐོག་དོ་ཟེར། ད་ད་མདོ་དེར་ཁ་ཚང་ངོ་ནས་ཤེས་ན་ག་གྲི་གི་དེ་དང་འདི་བོད་མྱི་གང་ལྟར་ཐུ་དང་གི་རྩ་བ་བཟོ་དེ་ཚོ་འདི་རེད། དེ་ག་རེ་ཟེར་ན་འདི་ལ་དྭགས་དེ་ནི་ཨ་བྲག་ལ་སོགས་པ་དེ་ཚོ་ཐམས་ཅད་ས་ཆ་དེ་གྲི་གི་སོང་གི་ས་ཆ་རེད། དེ་ས་ཆ་དེ་ཚོ་ཐམས་ཅད་བོད་ཀྱིས་བཟུང་འདུག་ལེ་རེད། དེ་ཤེས་ན་གང་ལྟར་དེ་ཚོ་ཐམས་ཅད་གང་ལྟར་ཟེར་ན་ག་གང་ལྟར་སྐྱིད་ཀྱི་མེད་དེ་ཟེར་ཟེར། བོད་དམག་བཙན་པོ་ས་བཟུང་ཚེ། བཀའ་རྒྱ་ངན་འཕྲང་བཏང་ནས་སོང་། གནའ་མི་བོད་ཀྱི་གཏམ་དཔེ་ལ། དེ་ནས་སྔར་རྒྱལ་ཕ་བོང་རྒས་ཀྱི་མེད། ད་རྒྱལ་ཤུག་པ་རིལ་གྱི་མེད། ད་སྔན་ཆད་དེ་འདི་གྱོད་ངན་པ་དེ་ཚོ་ཐམས་ཅད་རྒས་འགྲོ་རྒྱུ་ཚོ་ཆེ་མེད། དེ་འདི་གྱོད་ངན་པ་བཟོ་རྒྱུ་དེ་དེ་འདི་ཡོད་ཚད་མ་འོ་དེ་ལས་རེད་མ་དེ་དེ་ལ་རྒས་འགྲོ་རྒྱུ་ཟེར་ན་དེ་འདྲ་རྩ་བ་ཉིད་ནས་ཡོད་ལ་མ་རེད། ཤ་ཤུ་ཤ་ལན་མ་སྤྲད་ན་སྐྱིད་ཕོ་ལ་ལོངས་ཟེར་སྟོང་པ་རེད། རྒྱུ་ཤུ་ཙི་ར་མ་ཆད་ན་ཡན་ལག་ཚང་དང་མ་ཚང་མེད་ཟེར་ལེ་རེད། ད་སྔན་ཆད་དེ་འདི་ཤ་ཤུ་ཤ་ལན་ལེན་གྱི་དེ་ནས་རྒྱུ་ཤུ་གི་ར་མདའ་ད་དེ་ཟེར་གྱི། དེ་རིང་ཉི་མ་མདང་དགོང་ལ། དམག་དཔོན་ཛ་ནག་མི་ཆེན་གྱིས་སྔ་ཁའི་རྙིང་པ་ལེ་ལན་དང་ད་རྒྱལ་གསར་བ། འཇག་ལས་མ་བརྫིས་དཔའ་བོ་མེ་ཏོག་གིས་བཏང་གོ་བ་ཨེ་ཚོང་བོད་དམག་ཚོ་མ་གོ་གླུ་ལ་འབྲེལ་བ་མེད་ཟེར་ཟེར། ད་སྔན་ཆད་དེ་འདི་ཁོན་འཛིན་རྙིང་པ་འོ་ལེ། ད་གང་ལྟར་གྱོད་རྙིང་པ་དེ་ཚོ་ཐམས་ཅད་ཀྱི་ཤ་ལན་ལེན་གྱི་ད་ནི། དར་རྒྱས་གསར་པ་ཡིན་ན་ག་ད་གང་ལྟར་ཐག་ཆོད་ཟེར་གྱི་དེ་འདྲ་ཅིག་བརྩིས་མ་ཐུབ་ནི་བཟང་དེ་ད་ཨང་ཀ་ཚང་ན་མི་ཅིག་གོ་མི་འདུག་ཟེར་དེ་ཟེར་ཅི་ཟེར་གྱི་ཁོ་བསམ་པར་ཐོག་མར་གདོང་ལེན་ཟེར། ད་དེ་ག་ས་ཨང་ཀ་ཚང་ན་མི་ཅིག་བསམ་ལ་སོང་ཐོག་མར་དེ་ནི་གདོང་ལེན་ཟེར་ཚུལ་གྱི་ལྟ་དགོས་ཟེར་དེ་བསམ་ཟེར། གཏམ་ལས་སྐྱིད་འདུག་ལྟ་ཟེར། ད་བོད་དམག་ཆི་ཟིག་ཟེར་དེ་ལྟ། དེ་ནས་གཏོར་མ་གང་ལ་གྲགས་པ་གཏོར་མ་བཟོ་རྒྱུ་དེ་རྒྱལ་ཁ་བཟོ་འདི་རེད། ད་ང་ཚོ་དུས་རྒྱུན་པ་གེ་སར་སྒྲུང་གི་ནང་དུ་ལ་གཏོར་མ་བཟོ་གཏོར་མ་གཏོར་མ་བཟོ་ཟེར་ལ་ལིག་དེ་ཚོ་གཏོར་མ་བཟོ་རྒྱུ་དེ་སོག་པོ་སྐད་རིགས་གི་འདྲ་ཟེར་ཁྱེད་ཚོ་ཟེར་གི་གང་ལྟར་ད་དེ་འདྲ་ཟེར་མ་རེད། འདི་ཡིན་གྱི་ད་ང་ཚོ་གི་འདི་བོད་སྐད་དེ་རེད་ཀྱི་རེད། གཏོར་མ་གང་ལ་གྲགས་པ་ཞེས་གླེང་དགོས་བསམ་ནས། རྫོང་དང་ལག་ཏུ་ཐུག་ནས་ད་མེ་མདའ་དེ་ཡག་བཟང་དེ་ནི་རྟ་གོང་གི་ཟ་འདུག་ཅེས་བརྩིས་ཏེ་ནི་ཨང་ཀ་དེ་དེ་ཟེར། དེ་བེ་ཀ་ནས་ཛ་ནག་གི་སྟེང་དུ་གླུ་ལེན་སོགས་དེ་ཡི་ཚིག་ངན་གྱི་ཞལ་ཞལ་འཁྲུགས་ནས་བཙོང་བ་དང་མཛད་དེ་ནི། ད་བོད་དམག་སྟག་གཟིག་དེ་ང་ཚོ་ཙོང་སི་གྲགས་པ་ལྷུན་གྲུབ་ཡང་དེ་གི་དེ་ནི་ཙོང་སི་གྲགས་པ་ལྷུན་གྲུབ་དེ་ཀྱེ་སིང་ག་ཡིན་དེ་ཚོ་ད་ཅི་མ་རེད། མ་དེ་དེ་ཤེས་དགོས་ཀྱི་དེ་འདྲ་ཟིག་ཡིན་དེ་ཨ། ཙོང་སི་གྲགས་པ་ལྷུན་གྲུབ་དེ་ཀྱེ་བཙོང་པ་དར་ཆེན་ངོ་ཉག་ཀ་ཡིན་ཤར་འགྱོ་འདི་འོ་ད་དེ་སང་གི་དེ་ནི་སྟག་གཟིག་ཨང་ཀ་གི་སྐད་ཆ་དེ་གོ་འདི་དེ་ལ་ད་ཚིག་ངན་གྱི་ཞལ་ཞལ་འཁྲུགས་འོ་ཙེ་ལེ་ད་གང་ལྟར་ཞེ་སྡང་ལངས་འདི་ནི་དེ་རེད། མངའ་རིས་དམག་དཔོན་རྡོ་རྗེ་རྣམ་རྒྱལ་གྱིས་བསམ་པ་ད་མངའ་རིས་དམག་དཔོན་རྡོ་རྗེ་རྣམ་རྒྱལ་བཟོ་རྒྱུ་སྟག་གཟིག་དེ་དམག་ཁྲི་སྐྱོང་གཉིས་ཀྱི་ནང་དུ་ལ་བོད་དམག་གི་ནང་དུ་ལ་མངའ་རིས་དམག་དཔོན་རྡོ་རྗེ་རྣམ་རྒྱལ་དུ་ཙེ་འོ་ལེ་ཟེར། གཅིག་བསམ་ལ་སོང་དུས་དོན་མེད་དམའ་འབེབས་ཉེས་མེད་ཁ་ཡོག་སུ་བརྩིས་པ་འདི། ད་དོན་མེད་པ་ལ་ཁ་རུ་དམའ་འབེབས་བརྩིས་འདི་རེད། དེ་ནང་རྒྱུ་ད་བོད་དམག་གི་གང་ལྟར་དོན་དག་གི་ལས་ཀ་བསྡུ་བ་ཟེར་གྱི་ལས་ལས་བ་རེད་མ་རེད། ཡིན་ནའང་ད་ཨང་ཀ་གི་ཁ་རུ་བཙོན་འདིར་འདུག་ཚེ་འདི་ན་ཁྱོ་ཤོག་ནང་སོང་དུ་སྐྱོང་གི་སོང་དེ་དོན་དག་ཁ་རུ་སྐད་ཆ་བཤད་ན་ཉེས་མེད་ཁ་ཡོག་བརྩིས་པ་འདི། གཉིས་ཆུ་ཚད་མེད་བརྩིས་པ་རེད་བསམ་ནས། ང་རྒྱལ་ཁ་ཕོ་ཙམ་ཞིག་ཁ་ནས་ལངས། ཞེ་ཕོ་ཙམ་ཞིག་ཞེ་ནས་ལངས། ང་གི་སྙིང་ཁོང་གཏིང་ནས་ཁྲག་ཤེད་དཔའ་ཤེད་ལུས་ལ་རྫོགས་ཏེ་ད་མངའ་རིས་དམག་དཔོན་རྡོ་རྗེ་རྣམ་རྒྱལ་དེ་གི་རྫོགས་ལེ་རེད་གོ། ད་ ཤིན་ཏུ་ནས་ཀྱང་གཟི་ལོང་དེ་ནི། ང་རྒྱལ་སྙིང་ཁོང་གཏིང་ནས་ཁྲོ་གི་དཔའ་ཆེའི་ལུས་ལ་རྫོགས་ཏེ་ཁྱི་གོང་ལ་བབས་ནས་གློག་ཆུ་བར་དག་གཙང་ནག་གི་གདོང་ལ་བརྒྱབ་སྟེ་རྟ་ཁ་ཚུར་ར་དགའ་ཡོད་སྔས་ལ་ཀྱང་ལག་གཡས་པའི་སོ་སྦྱོང་བྱེད་ཟེར་ཏེ་ན་རེ་ཟེར། ན་རེ་མོ་པ་རྡོ་རྗེ་རྣལ་འབྱོར་རྫོགས་ཏེ་ཡ་ཁོ་རེ། ཚུར་གེ་གདོང་དགྲ་ཉེ་སོང་ན་དགྲ་འཛིན་རྣ་བའི་ཉེ་དེ་ཡིན་ལུགས་ཀྱི་བཤད་པ་འདི་འདྲ་ཡིན་ཟེར་ནས་གཏོང་རྒྱུ་མེད་པ་གི་དཔའ་ལ་འདི། ལྔ་རེ་ཡ་རེ་སོང་དེ་ཀྱི་ང་ད་ལ་གྲོང་དེ་རེད། ད་ལྔ་རེ་ཡ་རེ་སོང་དེ་ཚུ་ཅི་འོ་ལེ་རེད། འདི་གི་ནང་ད་ལ་ལྔ་རེ་གི་ཉེ་སོ་ཡོད་ཡ་རེ་སོང་དེ་ཚུ་ཅི་ཚོ་ལེ་རེད་ཨ་རེ་ཚོ། ཨ་ཡ། ད་དེང་སང་ང་གི་འགི་ལོ་རེ་དབུས་གཙང་ནོར་བུ་ས་ཆ་ནས་ཇོ་བོ་ཡིད་བཞིན་ནོར་བུ་ཅན་གཙང་རུ་སྤང་གི་གདོང་ཅན་ཅན་དེ་རིང་དཔའ་བོ་གྲོགས་ལ་བརྩེ་གདོང་དགྲ་བླ་སྲོག་ཁྱད་པར་ཤོག་ས་འདི་ཡི་ས་ངོ་མ་ཤེས་ན། མངའ་རིས་སྒོང་རང་རོལ་མོ་རྫོགས་ཀྱི་ད་ལྟའི་མངའ་རིས་སྒོང་རང་རོལ་མོ་རྫོགས་ཀྱི་དེ་ཡན་སོ་སོ་ད་གཟོད་ང་ཚོ་འདི་གཙང་སྲིད་གྲགས་པ་ལྷུན་གྲུབ་ལ་སོགས་པ་གི་དམག་ཁྲི་སྐྱོང་ཉིན་སྟོང་པ་ཁྲིད་དེ་ནི་དམག་སྒར་བབས་ས་གི་ས་ཆ་བཟོ་དེ་ལས་དེ་ས་ཆ་དེ་མངའ་རིས་སྒོང་རང་རོལ་མོ་རྫོགས་ཀྱི་ད་ལྟ་རང་བར་དུ་འདི་གི་ས་ཆ་དང་བར་བ་རེད། ཁྱེད་ཚོ་གི་འདི་གི་ནང་དུ་ལ་དེ་འདྲ་ཤེས་གི་ད་ང་ཚོ་དྲིན་ལན་གཞན་པ་དེ་ཚོ་ཐམས་ཅད་ཀྱི་ནང་ན་ཡང་དམག་རྒྱལ་ཐག་གི་ཐད་ནས་དྲིན་ལན་གཞན་པ་དེ་ཡོད་རེད། དྲིན་ལན་རྒྱས་པ་དེ་ཚོ་རེད། དྲིན་ལན་རྒྱས་པ་དེ་ཤིན་ཏུ་ནས་ཡོད་རེད། རེད་དོ། ཡིན་ནའང་སྤྱི་བཏང་གི་ད་ང་ཚོ་འབྲི་གོ་ཚུལ་སྐྱོན་ཡོན་འདྲ་འོང་ཚེ་ན་ད་རེས་ཀྱི་ད་ལྟ་ང་ཚོ་སྐྱེ་གི་ས་ཆ་དེ་ཚོ་འབྲི་གོ་ཚུལ་དེ་ཡག་པོ་འགི་དེ་རེད་དོ། ཡིན་ནའང་ད་དམག་རྒྱལ་རུ་རེད། དེ་ནས་དམག་མང་ཉུང་རེད། དེ་ཚོ་ཐམས་ཅད་ཀྱི་ཆ་སྐད་རེད། དེ་ཚོ་ཡང་དྲིན་ལན་རྒྱས་པ་དེ་ཡོད་དོ། མངའ་རིས་སྒོང་རང་རོལ་མོ་རེད། བྲག་གི་རྫུན་ཐག་བཤད་ས། དཔའ་བོ་ཞལ་སྐད་འཁྲུ་ས། ང་འདྲ་ང་ངོ་མ་ཤེས་ན་མངའ་རིས་བོད་ཀྱི་ས་ཆ་ནས་ས་སྐྱིད་པོ་བཀྲ་ཤིས་རྫོང་དུ་ནི་ཁྲི་ཚོ་དམག་གི་རུ་འདྲེན་ལ་ང་དཔའ་རྒན་དམག་དཔོན་རྡོ་རྗེ་ཟེར་ཟེར་ལེ་རེད། ད་འདི་ང་ཚོ་གི་མངའ་རིས་རྡོ་རྗེ་རྣམ་རྒྱལ་རྫོགས་ཀྱི་འདི་དམག་ཁྲི་ཚོ་གི་དམག་དཔོན་ཡིན་སོ་ཟེར། དམག་ཁྲི་གཅིག་གི་དམག་དཔོན་ཡིན། ང་ཕར་འགྲོ་དམག་གི་རུ་འདྲེན་དགྲ་ལ་ཚེ་སྲོག་ངང་མ་ཡིན། ང་ཚུར་ཡོང་དམག་གི་སྟེང་ཕྱོགས་ལྟད་མོ་རྒྱལ་ཁ་ལེན་མ་ཡིན་ཟེར། ཉི་མ་དེ་སྔ་ཕན་ཆད་ལ་ངའི་ཆོས་ལྡན་བོད་ཀྱི་ས་ཆ་ནས་ལྷ་ཐུགས་རྗེ་ཆེན་པོ་དེ་གི་སྐོར་ཆོས་ལ་མ་ཎི་འབྲུ་དྲུག་དང་གཞན་ཕན་བྱམས་དང་སྙིང་རྗེ་ཀྱང་མི་དགེ་སྡིག་པའི་ལས་ལ་འཛེམ། ད་དེ་སྔ་ད་བར་དུ་ང་ཚོ་བོད་ཀྱི་བསྟན་མི་པ་སོ་ཡོངས་རྫོགས་པ་ཅིག་ལྷ་སྤྱན་རས་གཟིགས་ལ་གསོལ་བ་འདེབས་ནས་བྱམས་སྙིང་རྗེ་གི་ད་འགྲོ་དྲུག་གི་སེམས་ཅན་ཐམས་ཅད་ལ་མ་ཎི་ཡིག་དྲུག་འདོན་དང་འབྲི་ཚུལ་འདི་ཡོད་དེ་ཟེར། ཟེར་སོ་ཡོད། གཞན་ལ་གནོད་པ་རྩ་བ་ཉིད་ནས་མི་བྱེད་གི་དེ་འདྲ་གི་མི་རིགས་ཡིན་དེ་ཚོ་ཟེར། མི་དགེ་སྡིག་པའི་ལས་ལ་འཛེམ། གཞན་ལ་གནོད་འཚེ་བྱེད། ཁོ་རེ་བྱང་ནག་ཧང་ཆེ་པ་ཨ་ཙི་ཏང་གི་ཚ་ལུ་ལ་ལ་དྭགས་རྡོ་རྫོང་མན་ཆད་དང་ཨ་བྲག་སྒང་ལ་མན་ཆད་ལ་སྡེ་དུ་ཚོ་སྟོང་ཚོ་གསུམ་ལ་ཡི། ཆོས་རྒྱལ་ཁྲི་རལ་ལྔ་འབུམ་ཡིན་ཟེར་ལེ་རེད། ད་འདི་ཨ་འགའ་ཚང་ན་མི་གཅིག་དེ་ན་ལ་དྭགས་ཡོངས་སུ་རྫོགས་པ་དེ་ད་འདི་ལ་དྭགས་ཀྱི་ས་ཆ་རེད། དེ་ནས་ང་ཚོ་ཨ་བྲག་གི་ས་ཆ་ལ་སོགས་པ་དེ་ཚོ་ཐམས་ཅད་བྲག་ཚང་གི་ས་ཆ་ཡིན་དེ་ཟེར་ལེ་རེད་དོ། ཡིན་ནའང་ང་རེ་དམག་དཔོན་རྡོ་རྗེ་རྣམ་རྒྱལ་ཁྱེད་ཚོ་ཟེར་ན་དེ་ཚོ་ཐམས་ཅད་ཡོངས་སུ་རྫོགས་པ་དེ་ང་ཚོ་ཆོས་རྒྱལ་ཁྲི་རལ་པ་ཅན་གྱི་སྐབས་ནས་ད་ང་ཚོ་དེ་ན་བོད་ཀྱི་ས་ཆ་དེ་འདྲ་ཟེར་ཡིན་དེ་ཟེར། བོད་ཀྱི་མ་ཡིག་གི་ནང་ལ་འོ་ནི་རེད། དེ་ཤེས་ཤེས་མི་དགོས་སྐད་ཀྱིས་ཤེས། རྡོ་རྫོང་སྒང་ལ་ཕན་ཆད་དང་། དྲི་བཟང་ཁུ་རུ་ཚུན་ཆད་དེ་ང་དང་བོད་ཀྱི་ས་ཆ་ཡིན། གྲི་གུ་ཨ་བུ་ས་བཟང་རྩིས། ད་རུང་བཙན་དང་ཤ་ར་ར་རྩིས་ཟེར། ད་སྤྱི་བཏང་དེ་ནི་བོད་ཀྱི་ཡོད་ས་ཡ་སྟོད་ངོ་དུ་ཚོ་དང་གྲི་གུ་གི་མང་པོ་བཟང་ཚོ་དེ་འདྲ་ཟེར་རེད་དོ་ལེ་ཟེར། ད་དུ་ཚོ་ཐམས་ཅད་བཟང་ཚོ་ལེ་རེད་དོ། ད་ནི་ག་ཏིག་དེ་དང་སེམས་མི་བདེ་དེ་ནི་ཡོང་དེ་འདྲ་ཕ་ཁ་དེ་ང་དགོས་ཚིག་ག་ངོ་འདི་དེ་ནི་གཉིད་ལུག་ཁྱིམ་ཟེར་དེ་རྩིས་ཟེར། གནའ་མི་བོད་ཀྱི་གཏམ་དཔེ་ལ་རྫུན་གཏམ་མི་ལ་འགྲོ་ལུགས་མེད། ཐ་མ་རང་གི་བུ་གཅིག་ཟེར། ལོངས་སྤྱོད་རྟ་ལ་འགྲོ་ལེ་མེད། གླིང་པ་གས་ནས་འགྲིག་པས་ཟེར། སི་རི་གོང་དཀར་ཏི་སེ་དེ་བདེ་ཡག་སེང་གེ་ཕ་ས་བཟང་། ཁྱི་ནག་ངོ་ཟི་རྩེ་ས་མེད། ད་གོང་ཏི་སེ་དེ་གོང་ལྟར་དུ་སེང་གེ་གི་བཟང་དུ་ལ་དེ་ལ་ཁྱི་ནག་པོ་ངོ་ཟི་འདི་ས་ཅི་མེད་ལེ། རྩེ་ན་ཁྱི་རྒན་སོང་ཁྲལ། ལྷོ་རོང་ཙན་དན་ནགས་ཀྱི་རྩ། རྨ་ཡག་སྟག་མོ་ཕ་ས་བཟང་། སྡར་མ་ཨ་མོ་རྒྱ་ས་མེད། རྒྱ་ན་ཨ་ཕ་ཤེས་ངེས་ཡིན། ནགས་ཙན་དན་རྫོགས་ཀྱི་དེ་དེ་ནི་སྟག་མོ་ཡག་གི་ད་བདག་པོ་རྒྱག་ནི་དགོས་ལེ་རེད་མ་གཏོགས་བ་དེ་ནི་རྒྱ་འདི་སུ་བཟོ་ལེ་མ་རེད་བ། དེ་ནི་བ་དེ་ཚོ་ཐམས་ཅད་སྐད་རྒྱག་ནི་དེ་ཚེ་ན་ད་ཤི་རྒྱུ་ཟི་མ་གཏོགས་མེད་ཚེ། ཆོས་ལྡན་བོད་ཀྱི་ས་ཆ་ལ་རྩི་བུ་མི་བསྟེན་འབྲང་མེད། འོང་ན་མགོ་ཁའི་ཁྲ་ངེས་ཡིན་ཟེར་ལེ་རེད། ད་བོད་ཆོས་ལྡན་གྱི་ཞིང་ཁམས་ལ་དེ་ནི་རྩི་རོ་མི་བསྟེན་པ་འོང་ས་མེད། ག་དེ་ཀྱི་མཐོང་ན་དེ་ནི་མགོ་སྐྱེ་གི་ཡིན་དེ་ཚེ། ཁོ་རེ་བྱང་ནག་བདག་གི་བུ། མི་མེད་རྫ་ཡི་སྡོང་པ་ལ། མེད་ཀྱི་ཧྲི་ལ་སི་ར་ཚབ་ཟེར་ལེ་རེད། ད་ཁ་ཚོན་ཨ་འགའ་བྱང་ནག་མི་གཅིག་གི་ཚི་ག་དེ་མི་མ་ཡིན་པ་ལ་དེ་ནི་རྫ་གི་སྡོང་པ་ཅིག་དང་ལ་བཟོ་བ་དེ་རྫས་བ་ལེ་རེད་རེད། མི་མེད་རྫ་ཡི་སྡོང་པ་ཅིག་མེད་རེད། སི་ར་སི་ར་ཚབ། འདྲེ་དེ་མ་རུང་མི་ཡི་བཟོ། དེ་རིང་ཡིན་མིན་མ་ཚད་ན་རྣོ་ང་། རྣོ་ཚེ་ངར་མིན་ཡིན་སྟངས་ཀྱིས། ང་དམག་དཔོན་དཔའ་མིན་ཡིན་སྟངས་ཀྱིས། ནག་པོ་ཅག་ལ་ཨེ་མ་ཧོ། ཀུ་ཀུ་སོ་སོ་ལྷ་རྒྱལ་ལོ་ཞེས་ཟེར་ཏེ། དེའི་སྐབས་སུ་ང་ཚོ། མངའ་རིས་དམག་དཔོན་རྡོ་རྗེ་རྣམ་རྒྱལ་ཚོ་གིས་དེ་གྲི་ཤོག་དེ་ནི་ད་རྒྱ་མོ་ཤོག་ནས་གཙང་གི་བོད་ཀྱི་ཆུང་གཙང་ཡིན། ཨ་འགའ་ཅི་གཙང་ད་ཉར་བ་སྤྲད་གཙང་ཡིན་ཟེར་ལེ་རེད། ཨ་ཡ་ད་ཨ་འགའ་ལ་མེ་མདའ་རྒྱག་རྒྱུ་ད་འདི། འདི་གི་སྟེང་ནས་གང་ལྟར། བོད་ཀྱི་འདི་གླིང་ཆེན་དུ་སོ་ཐང་ཅི་ལ། མེ་མདའ་ཁུར་གྱི་མེད་ཟེར། ཨ་འགའ་གཙང་ན་མི་ཅི་ལ་མེ་མདའ་ཁུར་གྱི་ཡོད་ལེ་རེད། དེ་འདི་དེ་ལ་མངའ་རིས་དམག་དཔོན་རྡོ་རྗེ་རྣམ་རྒྱལ་གྲི་ནང་ཁ་ལ་ཆགས་དེ་ན་ཤ་འུ་འདི་དེ་ལ་ཨ་འགའ་གི་དེ་ན་མེ་མདའ་ཁེར་མ་སྐྱེ་རྒྱག་དེ་དེ་ལ་ད་མངའ་རིས་དེ་ན་རྡོ་རྗེ་རྣམ་རྒྱལ་ཟེར་གི་ད་ཡས་ཟེར་གི་གྲངས་ཅིག་དེ་ལ་སྐྱེ་རྒྱག་དེ་དེ་ལ། ག་ཡོང་ནས་འདི་བུ་སྐྱེ་ཐ་ར་ར་ཚང་ཟེར་ལེ་རེད་ད། འདི་ན་ཡ་ད་མེ་མདའ་སྐྱེ་དང་ང་ཚོ་མདོ་དེར་ག་ཚོ་མེ་མདའ་ལ་ལ་མར་འདི་ང་ཚོ་གི་རེ་རེ་སྣ་ཡིན་དེ་དེ་ལ་མདའ་མང་པོ་ཆ་ལ་རྒྱག་གི་དོན་དག་བཟང་གི་ད་ཨ་འགའ་གི་དོན་དག་སྤོང་ལེ་ཟེར་གི་མདའ་ད་དེ་ཨ་འགའ་གི་ད་ང་ཚོ་མེ་མདའ་དེ་ཁེར་མ་སྐྱེ་ཕོང་དེ་དེ་ལ་འདི་བུ་མང་པོ་སྐྱེ་དེ་དེ་ལ་མངའ་རིས་དམག་དཔོན་རྡོ་རྗེ་རྣམ་རྒྱལ་སྙིང་ཁ་ལ་ས་རྒྱག་དེ་དེ་ལ་རྒྱག་ནི་མ་འདི་བུ་སྐྱེ་ཐ་ར་ར་འཐོར་དེ། ཨ་ཡ་ད་དེ་ཚེ་ལེ་རེད། མངའ་རིས་དམག་དཔོན་རྡོ་རྗེ་རྣམ་རྒྱལ་ཚོ་གི་དེ་འདྲ་ཚེ་དེ་ཨ་འགའ་གི་སྲིད་ཡོད་ཟེར། ཨ་ཡ་ག་ཡོང་ནི་འདི་བུ་སྐྱ་ཐ་ར་ར་ཚང་གི་ད་དུང་ནི་ལྷང་དེ་དྲང་ཡོད་ལེ་རེད། ཨ་འགའི་དམག་ནང་གི་སྐུ་དགྲ་སྒྲོག་གི་ཀི་ཧི་ཧི། ཟེར་དེ་ནི་ད་ང་ཚོ་སྤྱིར་བཏང་བོད་ཀྱི་ད་ཁ་ཁུ་སོ་སོ་ལྷ་རྒྱལ་ལོ་ཚོ་ད་དེ་ཚོ་ར། དེ་ཡིན་དུས་དེ་ལ་ཨང་གི་གི་དམག་ནང་གི་སྐད་གྲགས་སྒྲོག་བྱས་བོད་དམག་གི་ཁྲོད་དུ་ད་ཤོར་དེ་ནི་དེ་ཚེ། བོད་དམག་ང་ཚོ་12000་ཐམ་པ་བ་རེད། ཨང་གི་ཙང་ན་མི་འཇུག་དམག་རྒྱག་མ་ཐུབ་ཁྲེལ་མེད་ད་ཨང་གི་ངོ་ཡ་མ་ཡོང་ཟེར། གྲོགས་གཞན་བོད་དམག་གི་ཁྲོད་དུ་མཆོངས་ཤིང་སྒང་ནས་སེ་གེ་འགྲོ་བར་དང་དམག་སྒར་དེ་ར་ནག་སེ་བའི་སྐྱོང་འདྲ་ཟེར་ཟེར་རེད། ད་ང་ཚོ་མ་རེད།